རྒན་ལགས་ཀྱིས་དེ་ནས་མར་གཏམ་བཤད་གནང་ཡས་དེ་དུས་ཡུན་སྐར་མ་30་བྱས་རོགས། དེའི་རྗེས་ལ་ཡང་ཨ་ནི་ཕྲུ་གུ་དམངས་ཀྱི་ཡང་དོགས་འདྲི་གྲུབ་དྲི་བ་ཡོད་པ་ཡིན་ན་ཕུལ་རོགས་ཅེས་ཞུ་གི་ཡོད། ལགས་སེ། རྒན་ལགས་དབུ་འཛུགས་གནང་རོགས། དེ་རིང་ང་ཚོ་མ་ལ་དགྱེས་པའི་རྡོ་རྗེ་གི་དགོངས་རྫོགས་དང་འབྲེལ་ནས་བཀའ་སྤྱི་ཉམས་ཞིབ་ཚོགས་པའི་གི་གོ་སྒྲིག་གནང་པའི་ཨ་ནི་དུས་དྲན་གྱི་ཐོག་ལ་ཕེབས་པའི་དེ་ནི་དགེ་བཤེས་གཉེན་ཆེན་པོ་དགེ་ཨ་ནི་དབང་ཕྱུག་རྡོ་རྗེ་ལགས་ཀྱིས་གཙོ་བྱས་པའི་དགེ་རྒན་རྣམ་པ་རེད། ལས་བྱེད་རྣམ་པ་རེད། ཨ་ནི་ཕ་མ་རྣམ་པ་རེད། ཡོངས་རྫོགས་ལ་གོ་སྐབས་འདི་བཏུས་བྱས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ང་རང་ངོས་ནས་བཤད་ན་འདི་གོ་སྐབས་ཡག་པོ་ཞེ་དྲག་ཡིན་བསམ་པ་ནང་བཞིན་དྲན་གྱི་ཡོད། ཨ་ནི་ཕྱག་རྒྱ་ཆེན་པོའི་གི་མན་ངག་རྒྱུན་འཛིན་བདག་པོ་ཡོད་ན་མེད་ན་ཅིག་དགོངས་རྫོགས་ཉིན་མོར་ཁོང་གི་མཛད་པ་རྣམ་ཐར་དང་ཁོང་གི་མགུར་དང་ཁོང་གི་བརྩམས་ཆོས་ཀྱི་ཆེ་ཆེ་ག་ཚད་ཡོད་མེད་མཇལ་བའི་གོ་སྐབས་རག་པ་འདི་ཞེ་དྲག་གི་གལ་ཆེན་པོ་ཞེ་དྲག་ཡིན་དྲན། ང་རང་ངོས་ནས་ལ་ཨ་ནི་སྤྲོ་སེམས་ཆེན་པོ་ཅིག་གི་ངང་ནས་རྣམ་པ་ཚོ་ལ་ཡང་མ་ལ་དགྱེས་པའི་རྡོ་རྗེ་དང་ཁོང་གི་མགུར་གྱི་བརྩམས་ཆེ་ཆེ་གང་དྲན་པ་ཚོ་ཞུ་ཆོག་ཅེས་ཟེར་ནས་ཞུ་ཡ་ཡིན། དེ་ནས་ཡང་ཐོག་མར་གོང་གསལ་ཞུ་ཡ་ཅིག་ལ་ཆེད་དུ་མངགས་ནས་སྔོན་ལ་གྲ་སྒྲིག་ཅིག་བཟོ་ཐུབ་ན་ཡག་པོ་ཆགས་ཀྱི་ཡོད་རེད། དེ་ནས་དམིགས་བསལ་གྱི་གྲ་སྒྲིག་ཅིག་བཟོ་ཐུབ་མ་སོང་། ཡིན་ན་ཡང་ལོ་ཁ་ཤས་ཅིག་གི་སྔོན་ནས་ང་ཚོའི་ཨ་ཅར་ཡ་འཛིན་གྲྭའི་ནང་ལོགས་ལ་བརྩམས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ང་རང་རང་གི་བྲིས་བཞག་འཇོག་གི་སློབ་ཚན་ཡོད་ཙང་ནས་དེའི་ནང་གང་བྲིས་པ་དེ་གང་དྲན་པ་དེ་ཞུས་བཞག་ན་དེ་གི་ཨ་ནི་འགྲིག་གི་རེད་བསམ་པ་ར་ཅིག་ཚོར་གི་ཡོད། དེ་ནས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་ཨ་ནི་སྒྲུབ་བརྒྱུད་བསྟན་པའི་གི་སྲོག་རྩ་འཛིན་མཁན་མ་ལ་དགྱེས་པའི་རྡོ་རྗེ་གི་མགུར་སྐོར་དེ་ཞུ་གི་ཡོད། དེ་ལ་དོན་ཚན་དང་པོ་དེ་མགུར་བརྩམས་པ་པོའི་གང་ཟག་ངོ་སྤྲོད་བཟོ་ཡ་དེ་གཅིག་བྱས། གཉིས་པ་དེ་དེ་ནས་མགུར་དེ་ཁུངས་ག་པར་གཏུགས་ནས་བཤད་ཀྱི་ཡོད་ཅེས། གསུམ་པ་དེ་དམིགས་བསལ་གྱི་མགུར་གྱི་བརྩམས་རིགས་འདི་ལ་ཁྱད་ཆོས་ག་འདྲ་ཅིག་ཡོད་རེད། བཞི་པ་དེ་དེ་ནས་ཁྱད་ཆོས་དེ་དང་འབྲེལ་བའི་སློབ་སྦྱོང་བྱེད་མཁན་དང་ཉམས་ལེན་བྱེད་མཁན་ཚོ་གི་ཨ་ནི་བློ་རིག་པ་ག་འདྲ་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད་ཟེར་ཡག་གི་དོན་ཚན་བཞི་གི་ཐོག་ནས་ཞུ་གི་ཡིན། དོན་ཚན་དང་པོ་དེ་ཨ་ནི་མ་ལ་དགྱེས་པའི་རྡོ་རྗེ་ནི་བོད་གངས་ཅན་ལྗོངས་ཀྱི་སྒྲུབ་བརྒྱུད་ཤིང་རྟའི་གི་སྲོལ་འཛིན་མཁན་གྱི་སྐྱེས་བུ་དམ་པ་འགྲན་ཟླ་མེད་མཁན་ཅིག་རེད་ལ། བོད་པའི་གི་ཕ་མེས་ཡང་མེས་ནས་བྱུང་བའི་ཨ་ནི་ལྡན་མིན་བརྩམས་པའི་གི་རྒྱུན་འཛིན་པ་ཆེན་པོ་ཡང་བླ་ན་མེད་པ་ཅིག་རེད། དེ་ནས་དུས་ཚོད་བྱས་ན་གཉན་འཕྲང་ཅན་གྱི་དུས་རབས་བོད་རྒྱལ་ཕྲན་གསེར་གྱི་གཉའ་ཤིང་ཆགས་ཆོས་ཁྲིམས་དར་གྱི་འདུན་པ་ཞིག་བོད་སིལ་བུར་འཐོར་ནས་ལོ་བརྒྱ་ཕྲག་ཟིན་མེད་ཅིག་གི་སྐབས་ལ་འཁྲུངས་པའི་མི་ཅིག་རེད། ཕལ་ཆེར་ཕྱི་ལོ་1140་ཡས་མས་ལོ་ཅིག་འཁྲུངས་ཡིན་འགྲོ། དེ་འདྲའི་ཡས་མས་ཅིག་ལ་འཁྲུངས་ཡིན་རྒྱུ་རེད། དེ་ནས་ཁོང་གི་མི་ཚེ་དེ་ཕྱོགས་བསྡོམས་བརྒྱབ་ནས་ཞུས་ན་རྒྱ་ནག་གི་དཔེ་ཅིག་ཡོད། མི་ཚེ་རིང་པོ་ཕྱི་སུ་བསྡུས་སོང་། ཕྱི་ཉིན་རིང་པོ་གྲོང་སུ་གྲོངས་སོང་ཟེར་མཁན་ཅིག་ཡོད། འཁྲུངས་པའི་སྐབས་ལ་མི་ཚང་འབྱོར་ལྡན་གྲལ་རིམ་གྱི་སྤུ་གུ་གཅིག་དེ་འཚར་ལོངས་བྱུང་ལོངས་མ་བྱུང་གོང་ནས་གཉེན་དང་གཉེན་ཚན་དགྲ་རུ་ལངས་བྱས་ནས་དཀའ་ལས་ཤིན་ཏུ་འདྲ་དང་མི་འདྲ་འཕྲད། དེ་ནས་ན་ཚ་ལོངས་མ་བྱུང་གོང་ནས་དགྲ་བོ་ལ་ཁ་གཏད་གཅོག་ཡག་གི་ཆེད་དུ་ཤིན་ཏུ་འདྲ་དང་མི་འདྲ་མྱོང་བྱས་ནས་མཐུ་སྦྱངས། ཨ་ནི་མི་བསད་རྟ་བསྒྲིལ་འཇིག་རྟེན་འདིའི་ཐོག་ལ་དག་ཐབས་མེད་པའི་ནག་ཉེས་ཆེན་པོ་བསགས་མཁན་གྱི་མི་གཏེ་བོ་ཅིག་ཆགས་པ་རེད། དེ་ནས་ན་ཚ་ཚར་བའི་གི་རྗེས་ལ་དམ་པའི་ཆོས་ཀྱི་སྒོ་ལ་ཞུགས། བླ་མ་དགེ་བའི་བཤེས་གཉེན་དང་མཇལ། དཀའ་སྤྱད་འབད་སྤྲོད་ཚད་ལས་འདས་པ་བྱས། དབང་དང་མན་ངག་ཕུན་སུམ་ཚོགས་པ་བྱས། དཀའ་སྡུག་ཉམས་མྱོང་ཚད་ལས་བརྒལ་བ་བཅས་བྱས་ནས་མི་ཚེ་འདི་ལ་ཡང་བོད་མི་རིགས་ཀྱི་ལོ་རྒྱུས་ནང་ལོགས་ལ་ཚེ་གཅིག་ལུས་གཅིག་གི་སངས་རྒྱས་ཟེར་ཡག་གི་གྲུབ་པའི་གོ་འཕང་ཐོབ་མཁན་ཅིག་རེད། བྱས་ཙང་མི་ཚེ་གི་རྣམ་ཐར་དེ་ཕྱོགས་བསྡོམས་འདྲ་ཞིག་རྒྱག་བཞག་ན་མི་ཚེ་འདི་ཡི་ནང་ལོགས་ལ་ནག་ཉེས་ཆེ་ཤོས་མི་བསད་རྟ་སྒྲིལ་མཁན་གྱི་གྲས་ལ་སོང་བ་རེད་ལ། མཛད་རྗེས་ཆེ་ཤོས་མངོན་པར་རྫོགས་པ་སངས་རྒྱས་པའི་ཨ་ནི་མཛད་པ་སྟོན་མཁན་གྱི་སྐྱེས་བུ་དམིགས་བསལ་བ་ཅིག་རེད། ནམ་རྒྱུན་ངས་སློབ་མ་ཚོ་ལ་ཨ་ཅར་ཡའི་འཛིན་གྲྭ་ཁྲིད་དུས་སྐབས་ལ་ཡང་ནས་ཡང་དུ་ཞུ་གི་ཡོད། མི་གཅིག་གི་མི་ཚེ་བརྒྱུད་རིམ་ནང་ལོགས་ལ་འཇམ་ཏིང་ཏིང་ཤི། འཇམ་ཏིང་ཏིང་ཚར། འཇམ་ཏིང་ཏིང་རྒས། འཇམ་ཏིང་ཏིང་ཤི་འགྲོ་མཁན་གྱི་མི་དེ་མི་ཕལ་པ་ནང་གི་ཕལ་པ་ཞིག་རེད། དེ་མི་ཤི་ཡ་དེ་ཤི་ཡ་གོ་ཆེ་ཡོད་མ་རེད། ཤི་ཡ་དེ་ཤི་ཡ་གོ་ཆེ་ཡོད་མ་རེད་ཟེར་ཞུ་གི་ཡོད། མར་པ་ཆོས་ཀྱི་བློ་གྲོས་དང་མ་ལ་དགྱེས་པའི་རྡོ་རྗེ་དང་རྭ་ལོ་ཙཱ་བ་རྡོ་རྗེ་གྲགས་པ་ལྟ་བུ་འདི་ཚོ་ལ། དགྲ་ཁ་གཏད་བཟོ་ན་ ཁུངས་ཆད་པ་བཟོ་མཁན། གཉེན་ཉེ་ཚན་བཟོ་ན་ཁུངས་ཆད་པ་བཟོ་མཁན། འབྲེལ་བ་ཉོ་ལེན་བྱས་ན་ཁུངས་ཆད་པ་བཟོ་མཁན་གྱི་མི་གཅིག་རེད། བྱས་ཙང་ང་ཚོའི་ཨ་ནི་མི་ལ་བཞད་པའི་རྡོ་རྗེ་ཡིན་ན། དགྲ་ཁ་གཏད་ལ་ཐུག་འོང་དུས་སྐབས་ལ་མི་བསད་རྟ་དྲེལ་བཟོ་ཡག་གི་ཐོག་ལ་ད་འགྲན་ཟླ་མེད་མཁན་གྱི་མི་ཆགས་པ་རེད། འབྲེལ་བ་ཉོ་ལེན་བྱེད་འོང་དུས་སྐབས་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་ཆགས་པ་རེད། དེ་ཆགས་ཡག་གི་རྒྱུ་མཚན་གང་ཐུག་པ་རེད་ཟེར་ན། མི་ཟེར་མཁན་དེ་ལ་བསམ་བློའི་གི་སྙིང་སྟོབས་དགོས་ཀྱི་འདུག་བསམ་བློའི་སྙིང་སྟོབས་མེད་ཚར་དུས་སྐབས་ནས་མི་དེ་ཁྱི་བཟོ་ཐུབ་ཀྱི་མ་རེད། འཇིག་རྟེན་བཟོ་ཐུབ་ཀྱི་མ་རེད། ཆབ་སྲིད་བཟོ་ཐུབ་ཀྱི་མ་རེད། དཔལ་འབྱོར་བཟོ་ཐུབ་ཀྱི་མ་རེད། རྫུ་འཕྲུལ་བཟོ་ཐུབ་ཀྱི་མ་རེད། མི་ཚོང་བཟོ་ཐུབ་ཀྱི་མ་རེད། ཆོས་ལུགས་སྤེལ་ཐུབ་ཀྱི་མ་རེད། བསམ་བློའི་སྙིང་སྟོབས་ཡོད་མཁན་གྱི་མི་གཅིག་ཡིན་ན། རྐང་པ་ཐང་ཐང་མེད་མཁན་ཡིན་ན། ལག་པ་ཐང་ཐང་མེད་མཁན་ཡིན་ན། ཀླད་པ་དང་བསམ་བློ་དེ་ཐང་ཐང་ཡོད། དེའི་སྒང་ལ་བློ་ཁོག་དང་སྙིང་སྟོབས་ཅིག་ཡོད་ན་མི་དེ་ག་རེ་བཟོ་ན་བཟོ་ཐུབ་རེད། དེ་ངས་ལོ་རྒྱུས་དུ་ལྟ། དམག་རྒྱག་མཁན་ཡིན་ན་འདྲ། ཚོང་རྒྱག་མཁན་ཡིན་ན་འདྲ། རྫུ་འཕྲུལ་བཟོ་མཁན་མང་པོ་ཅིག་དེ་དེ་རིང་ཁ་སང་ཚན་རིག་པ་སྐད་གྲགས་ཆེན་པོ་ཁག་ཅིག་དེ་གཟུགས་པོ་ཐང་ཐང་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་ལ་བསམ་བློ་ཐང་ཐང་བྱས། ཀླད་པ་ཐང་ཐང་བྱས། དེའི་སྒོ་ལ་སྙིང་སྟོབས་ཡོད་རེད། སྤོབས་པ་ཡོད་རེད། བློ་ཁོག་ཡོད་རེད། བྱས་ཙང་མི་ལ་བཞད་པའི་རྡོ་རྗེ་ལ་དཔེ་ལེན་མཁན་བྱས་ན། དང་པོ་དེ་སྙིང་སྟོབས་ཡོད་དགོས་ཀྱི་འདུག་བློ་ཁོག་ཡོད་དགོས་ཀྱི་འདུག་སྤོབས་པ་ཡོད་དགོས་ཀྱི་འདུག་བྱས་ཙང་དགྲ་གིས་གཉའ་ཆེན་བྱས་འོང་དུས་ལགས་ལགས་སོ་ཟེར་ནས་ཁུར་ནས་བསྡད་ཡོད་མ་རེད། འཁོར་བའི་སྡུག་བསྔལ་འཕྲད་འོང་དུས་སྐབས་ལ་ལགས་ལགས་སོ་ཟེར་ནས་ཁུར་ནས་བསྡད་ཡོད་མ་རེད། དགྲ་ཁ་གཏད་ལོག་ཡོང་དུས་སྐབས་ལ་ཕར་ཁ་གཏད་བཅག་ནས་མི་བསད་རྟ་དྲེལ་ཐུབ་མཁན་ཅིག་ཉོན་མོངས་དུག་གསུམ་ཁ་གཏད་བཅག་འཁོར་བའི་སྡུག་བསྔལ་འཕྲད་འོང་དུས་སྐབས་ལ་ཁ་གཏད་བཅག་བྱས་ནས་ཐར་པའི་གྲོང་ཁྱེར་ལ་འགྲོ་ཐུབ་མཁན་ཅིག་རེད། བྱས་ཙང་འདི་གིས་ང་ཚོའི་རྗེས་འཇུག་གདུལ་བྱ་གི་ཉམས་ལེན་བྱེད་མཁན་དེ་ཚོ་གིས། སྐྱེས་བུ་དམ་པ་དེ་ཚོ་གིས་ཉམས་ལེན་བྱས་ན་ངེས་པར་དུ་བསམ་བློའི་སྙིང་སྟོབས་དེ་རྨང་གཞིར་བཞག་དགོས། དེ་དྲན་གསོ་གཏོང་ཡ་གལ་ཆེ་ཤོས་གཅིག་དྲན་གི་ཡོད། མི་ཟེར་མཁན་དེ་གིས་མི་བསད་ཐུབ་མཁན་དང་རྟ་དྲེལ་ཐུབ་མཁན་དང་རྐུ་བཟོ་ཐུབ་མཁན་དང་ཇག་རྒྱག་ཐུབ་མཁན་ཡིན་པ་ཆ་བཞག་ན། དེ་འཇིག་རྟེན་མིའི་ཐོག་ལ་ལས་ཀ་ཡག་ཟེར་མཁན་མ་རེད་ཟེར་ནས། གལ་ཆེ་བཤད་པ་པོ་གཅིག་གི་མཚན་ཉིད་ཚང་དགོས་པ་རེད་དེ། ཡག་ས་ནས་ཆོས་སྒྲུབ་མི་ཐུབ། སྤྱི་ཚོགས་ཀྱི་དོན་དག་སྒྲུབ་མི་ཐུབ། མ་མཐའ་ནས་བཤད་ན་སོ་སོའི་ཁ་གསོ་ཡག་གི་དོན་དག་རྐུ་བཟོ་མི་ཐུབ། ཇག་རྒྱག་མི་ཐུབ་མཁན་ཅིག་ནི་མི་དེ་ན་མི་མཐའ་མ་དེ་དེ་རེད། དེ་ཚོ་གང་ག་བྱེད་ཡ་ལ་རྒྱབ་ལོགས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བློ་ཁོག་དགོས་ཀྱི་ཡོད་རེད། སྤོབས་པ་དགོས་ཀྱི་ཡོད་རེད། སྙིང་སྟོབས་དགོས་ཀྱི་ཡོད་རེད། བྱས་ཙང་མི་ལ་བཞད་པའི་རྡོ་རྗེ་ཡིས་བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཨ་ནི་མཚན་སྙན་གྲགས་རྒྱས་དེ་སུས་བྱས་རེད། བསམ་བློའི་སྙིང་སྟོབས་ཀྱིས་བྱས་པ་རེད། མི་བསད་རྟ་དྲེལ་གྱི་ནག་ཉེས་ཆེན་པོ་གསོག་ཡག་སུས་བྱས་པ་རེད། བསམ་བློའི་སྙིང་སྟོབས་ཀྱིས་བྱས་པ་རེད། ཨ་ནི་བྱས་ཙང་མི་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དཀའ་ལས་ཤིན་ཏུ་མང་པོ་རྒྱག་དགོས་ཡག་གི་གནད་དོན་དེ་ག་བ། དཀའ་ལས་ག་ཚད་འཕྲད་ན། རྙོག་དྲ་ག་ཚད་བྱུང་ན། དེ་ཡིས་མི་དེ་གི་རྣམ་རིག་བཀྲ་རུ་འགྲོ་ཡ། མི་གྲུང་རུ་འགྲོ་ཡ་དང་མི་རྒྱས་རུ་འགྲོ་ཡ་དེ་མི་གཅིག་གི་མཚན་ཉིད་རེད། མི་གཅིག་གི་མི་ཚེ་ནང་ལ་སྐྱིད་སྡུག་སྡུག་ས་ག་ཚད་མྱོང་ན། དེ་ཡིས་དེ་གི་མི་དེ་ལ་ཉམས་མྱོང་མང་བ་དང་བློ་ཁོག་མང་བ་དང་ཐག་ཆོད་མང་བ་རག་གི་རེད། མའོ་ཙེ་ཏུང་གིས། མི་གཅིག་གི་མི་ཚེ་ཉམས་མྱོང་གསོག་པ་ལ་གལ་སྲིད་མི་དེ་བཙོན་ཁང་དུ་ལྷུང་མྱོང་མེད་ན། མི་ཚེ་གི་ཉམས་མྱོང་ཆ་ཚང་གཅིག་བསགས་ཐུབ་ཡོད་མ་རེད་ཟེར་ནས་ལབ་པ་རེད། བྱས་ཙང་མི་ལ་བཞད་པའི་རྡོ་རྗེ་ཡིན་ན། མི་གཅིག་གི་མི་ཚེ་ཉམས་མྱོང་ད་སྐྱིད་སྡུག་སྡུག་ས་ཆ་ཚང་བསགས་ཐུབ་པ་དེ་བཀའ་དྲིན་དེ་ལ་བརྟེན་བྱས་ནས་ཐ་མ་སངས་རྒྱས་གོ་འཕང་སླེབས་པ་རེད། ཨོ་བྱས་ཙང་ཁོང་གི་མི་ཚེའི་ལོ་རྒྱུས་དེ་ངེད་ཀྱིས་ཞིབ་ཚགས་པོ་བཤད་དགོས་མ་རེད། རྣམ་པ་ཚོ་བཀའ་ཆེན་ཕྱག་རྒྱ་ཆེན་པོའི་རྒྱུན་འཛིན་ཡིན་ཟེར་ནས། ངེད་ཀྱིས་ཀརྨ་པ་ལ་བཀའ་ཁས་བླངས་གནང་བ་ནང་བཞིན་དང་། དཔའ་ཐུལ་རྒྱལ་ལ་ལག་མཐིལ་རྒྱལ་ལ་དཔའ་ཐུལ་རྒྱལ་ལ་ནང་བཞིན་བཟོ་གི་མ་རེད། རྣམ་པ་ཚོ་མང་ཆེ་བྱེད་ཀྱི་རེད། བྱས་ཙང་དེ་གི་རྒྱབ་ལོགས་ངས་ཤོག་གདམ་དུ་སྦྱར་ནས། བྱས་ཙང་མི་ལ་བཞད་པའི་རྡོ་རྗེ་གི་མི་ཚེའི་ལོ་རྒྱུས་འདི་ཞིག་མདོར་བསྡུས་བྱས་ནས་ཞུས་པ་རེད། དེ་དོན་ཚན་དང་པོ་ཡིན་པ་ཆ་བཞག་དོན་ཚན་གཉིས་པ་དེ་ཁོང་གིས་གསུངས་པའི་མགུར་དེ་དུས་རབས་13པའི་གི་ཐོག་ལ་ཡིག་ཐོག་ལ་ས་ཆགས་རྡོ་ཆགས་འགྲོ་ཚར་འདུག་དེ་ནས་ད་ལྟ་དུས་རབས་21པའི་བར་དུ་མ་གཏོགས་མི་ལ་བཞད་པའི་རྡོ་རྗེ་གི་མགུར་དེ་ནམ་ཡང་ཟུབ་ཏུ་མེད་པའི། དེ་ནས་རྒྱལ་མཚན་མཐོན་པོ་ཟིག་ཤར་བསྡད་པ་ནང་བཞིན་གྱི། ཕྱི་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། འཇིག་རྟེན་ཕལ་པའི་སྤྱི་ཚོགས་ཡིན་ན་རེད། ཕོ་མོའི་བརྩེ་དུང་གི་ཐོག་ལ་ཡིན་ན་རེད། ཉམས་ལེན་པ་དེ་ཚོ་ཐོག་ལ་ཡིན་ན་རེད། སུ་དང་སུ་ཡིན་ན་ད་ལྟ་བར་དུ་ཁོ་རང་ཁ་ལ་ལི་དང་གྲིབ་མ་ནང་བཞིན་འབྱར་ནས་འགྲོ་བསྡད་མཁན་གྱི་མགུར་ཅིག་རེད། འདིའི་མགུར་དེ་ཚོ་ཁུངས་འདྲ་བོ་ཅིག་སྐད་ཆ་ག་རེ་བཤད་པ་ཡིན་ན་དེ་གི་དཔྱད་གཞི་གི་ཁུངས་དེ་དང་པོ་ངོ་སྤྲད་དགོས་རེད། བྱས་ཙང་མི་ལ་བཞད་པའི་རྡོ་རྗེ་གི་མཚན་དང་སྙན་པའི་གྲགས་པ་ཆེས་ཧ་ཅང་ཆེ་བའི་མགུར་གླུ་འདི་ཚོ་ཁུངས་འདྲ་བོ་དེ་ག་བ་ག་བ་བཏུས་ནས་བཤད་གི་ཡོད་རེད་ཟེར་ཞུ་ན། འདི་གི་ཁུངས་ངེད་ཀྱི་གཙོ་བོ་ལྟ་ས་དེ་ག་རེ་ལྟ་གི་ཡོད་ཟེར་ན། ཨ་ནི་དུས་རབས་13པའི་ནང་ལ་བྱུང་བའི་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གི་དེ་ནས་ཕྱོགས་བསྒྲིགས་གནང་བྱུང་ཆོག་གི་རྣམ་ཐར་མཛེས་ནག་མ་ཟེར་མཁན་ཅིག་ཡོད་རེད། བྱས་ཙང་མི་ལ་བཞད་པའི་རྡོ་རྗེ་གི་མགུར་ཕྱོགས་བསྒྲིགས་བཟོ་བཞག་ཡ་ལོ་རྒྱུས་ཐོག་ལ་ཐེངས་དང་པོ་དེ་དེ་རེད། དེའི་གི་མགུར་དེ་ལ་དམིགས་བསལ་གྱི་ཁྱད་ཆོས། ཕྱོགས་བསྒྲིགས་བཟོ་བཞག་ཡ་དེ་ལ་ཁུངས་བཙན་པའི་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དོན་ཚན་དང་པོ་དེ་མི་ལ་བཞད་པའི་རྡོ་རྗེ་དགོངས་པ་རྫོགས་པ་དང་ཀརྨ་པ་རང་བྱུང་རྡོ་རྗེ་འཁྲུངས་པའི་བར་ལ་ལོ་མང་པོ་ཅིག་འགྲོ་ཡོད་མ་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་རེད། ཅེས་བཤད། གཉིས་པ་དེ་བརྒྱུད་པའི་བླ་མ་དེ་ཚོ་མི་རབས་གཉིས་ཙམ་མ་གཏོགས་ཆད་ཡོད་མ་རེད། བྱས་ཙང་མི་རབས་གཉིས་ཀྱི་བརྒྱུད་པ་མ་གཏོགས་དེ་ནས་མར་རིང་པོ་འགྲོ་མེད་པ་ཡིན་ཙང་ནི། གང་ག་ང་ཚོས་ཁུངས་དང་། ག་རེ་ཟེར་དགོས་རེད། ཁུངས་འདྲ་བོ་དེ་ཚད་མ་ངོས་འཛིན་བྱེད་ཆོག་གི་རེད་དྲན་གི་ཡོད། གསུམ་ན་ འཇང་ཀརྨ་པ་རོལ་པའི་རྡོ་རྗེ་བོད་གངས་ཅན་གྱི་ལྗོངས་ལ་བླ་མ་དང་སྤྲུལ་སྐུ་ཟེར་ནས་མཚན་གྱི་སྙན་པ་དང་པོ་ཁུར་ཡོང་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་ཅིག་ཡིན་ཙང་ནས་ཁོང་གི་བཀའ་དེ་དུས་སུ་ལ་བཀའ་བཏང་བཏང་རེད། རྒྱ་ཆེའི་མང་ཚོགས་ཀྱིས་ཅིག་ཡིན་ན་ཡང་ཨ་ནི་མི་ལ་དགྱེས་པའི་རྡོ་རྗེ་མགོ་ཚིམ་གཅིག་མ་གཏོགས་ཡར་ཕེབས་རྒྱུ་མེད་ན་དགའ་དགའ་སྤྲོ་སྤྲོ་བྱས་ནས་ཕེབས་ས་ཨ་རག་མི་རག་བལྟས་བྱས་ནས་གོ་སྐབས་ཟིན་ནས་ཡར་ཕེབས་འགྲོ་ཡག་གི་དུས་ཚོད་ཅིག་རེད། དེ་འདྲ་ཡིན་ཙང་ནས་སྤྱི་ཚོགས་ནང་ལ་མི་ལ་དགྱེས་པའི་རྡོ་རྗེ་དང་འབྲེལ་བའི་མགུར་ཅིག་ཡོད་ན་ཁོང་གིས་ཡར་ཤོག་དྲིལ་བཟོ་དུས་སྐབས་ལ་ཧ་ཅང་སྟབས་བདེ་མོའི་ལུགས་སུ་བྱས་ནས་ལས་སླ་པོའི་ལུགས་སུ་བྱས་ནས་ཤོག་དྲིལ་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་ཁོང་གི་མགུར་དེ་ལ་འབེལ་འབེལ་ལྷོད་ལྷོད་གྲ་རྒྱས་པ་ཕུན་སུམ་ཚོགས་པ་ཡོང་ཐུབ་ཡག་གི་ཆ་རྐྱེན་གཅིག་དེ་རེད། དེ་ནས་ཆ་རྐྱེན་གསུམ་པ་དེ་ག་རེ་རེད་ཟེར་ན་ཁོ་རང་ཡང་སྐྱེས་བུ་དམ་པའི་མཚན་འཁྱོངས་པ་གཅིག་པོ་མ་ཡིན་པ་བཀའ་མདོ་རྒྱུད་བསྟན་བཅོས་དང་བཅས་པ་ལ་མཁས་པའི་མཐའ་རྒྱ་བཅད་བསམ་པས་གཏན་ལ་འབེབས་སྒོམ་པས་ཉམས་སུ་མྱོང་ནས་ས་དགེ་རྙིང་གསུམ་བཀའ་འགྱུར་བོན་སོགས་ཀྱི་ཆོས་ལུགས་རིས་སུ་མ་ཆད་པའི་གྲུབ་མཐའ་གང་གའི་ལྟ་བ་ཡིན་ནི་རེད། གཞུང་ལུགས་ཡིན་ནི་རེད། གང་ག་ལ་མཁས་པ་ཡིན་པ་མ་ཟད་མཁས་པ་དེ་ཡང་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་མཁས་པ་མ་ཟད་མཐའ་ད་ལྟའི་བར་དུ་བཀའ་བརྒྱུད་ཞི་བའི་གི་ཀརྨ་པ་རང་བྱུང་རྡོ་རྗེ་གི་རྩོམ་དེ་ཚོ་རྒྱ་གཞུང་ནང་བཞིན་གྱི་མཐོང་ཆེན་པོ་བཟོ་བསྡད་ས་ཅིག་རེད། དེ་འདྲའི་གི་ཨ་ནི་བཤད་སྟངས་ཀྱི་ཤེས་རབ་ཡོད་མཁན་དང་སྦྱོང་སྟངས་ཀྱི་ཡོན་ཏན་ཡོད་མཁན་དང་མཛད་པ་འཕྲིན་ལས་ནམ་མཁའ་ནང་བཞིན་རྒྱ་ཆེན་པོ་ཡོད་མཁན་ཅིག་ཡིན་ཙང་ནས་ཁོང་གིས་ཤོག་དྲིལ་བཟོ་ཡོང་རྒྱུ་དེ་ཡར་གང་བསྒྲིགས་པ་དེ་འདོར་ལེན་བྱས་ནས་མི་སྤྲད་ཡོང་ཚད་དེ་ཡར་ཤོག་གཅིག་ལ་མར་བསྒྲིགས་བཞག་པ་མ་ཡིན་པ་འདི་དངོས་གནས་རེད་དང་འདི་དངོས་གནས་མ་རེད་ཀྱི་སྐོར་ལེགས་ཉེས་རྣམ་པར་འབྱེད་ཐུབ་ཡ་ལ་ཁོ་རྣམ་པར་དཔྱོད་པའི་བློ་གྲོས་ཀྱི་རྩལ་གཞན་ལས་ཁྱད་པར་དུ་འཕགས་པ་ཡོད་མཁན་ཅིག་བྱས་ཙང་ཆ་རྐྱེན་དེ་གས་ལ་བལྟས་བྱས་ནས་ཨ་ནི་རྣམ་ཐར་མཛད་རྣམ་མ་ནང་བསྒྲིགས་བྱུང་རྒྱུ་མགུར་དེ་ཚོ་ཡོངས་སུ་རྫོགས་པ་དེ་ང་ཚོས་ཀྱི་དཔེ་མི་ལ་དགྱེས་པའི་རྡོ་རྗེ་གི་སུས་དྲངས་པ་ཁོ་ཡིན་པ་དེ་ག་རེ་ཟེར་དགོས་རེད། ཚད་ཐུབ་གཙང་མ་བཟོ་ཐུབ་ཀྱི་རེད་དྲན་གྱི་ཡོད། དེ་ཙང་ང་ཚོས་ཤེས་བྱའི་གཞུང་ག་རེ་ཡིན་ན་དང་པོ་གཞུང་དེ་གི་ཁུངས་ཐོག་ལ་ང་ཚོས་ངོ་སྤྲོད་བཟོ་དགོས་པ་དེ་གལ་ཆེན་པོ་རེད་དྲན་ནས་དེ་ཞུས་པ་ཡིན། དེ་འདྲའི་བྱས་ནས་བྱས་ཙང་ཁོང་གིས་ཡར་བསྒྲིགས་པ། བསྒྲིགས་ཚར་བའི་གི་རྗེས་ལ་དེ་ནས་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བསྒྲིགས་ཐུབ་ཡོད་མ་རེད། ལོ་མང་པོ་ལ་སྒུག་བྱས་ག་ས་ག་ནས་འདོ་བའི་སྐབས་སུ་ག་ས་ག་ནས་སྐྱེས་བུ་དམ་པ་ཆེན་པོ་ག་ས་ག་ནས་རྒྱ་ཆེན་མང་ཚོགས་ག་ས་ག་ནས་གང་རག་པ་གང་ག་ཤོག་ཅིག་མཐའ་མ་འདམ་རྒྱག་འདི་ག་ལ་དེ་རྩ་ཆེན་པོ་ཞེ་དྲག་བརྩིས། གནའ་སྔ་མའི་གི་བོད་པའི་གི་རྩ་ཆེན་པོ་བརྩི་སྟངས་དེ་ག་འདྲ་བྱས་ནས་བརྩི་གི་ཡོད་རེད་ཟེར་ན། དཔེར་ན་དུས་རབས་བརྒྱད་པའི་སྐབས་ལ། འབུམ་དུམ་པ་12་རྒྱ་གར་སྐད་ཡིག་ཐོག་ཐེངས་དང་པོ་བོད་སྐད་ཐོག་ཚུར་བསྒྱུར་བ་རེད། བསྒྱུར་མཁན་དེ་ཀླུ་ཁང་པ་གོ་ཆ་ཟེར་མཁན་དེས་བསྒྱུར་བ་རེད། བཤད་སྲོལ་བྱས་པ་ཡིན་ན་འབུམ་དུམ་པ་12་བློ་ཐོག་ལ་ཟིན་བྱས་ཨ་ནི་བོད་ལ་ཚུར་ཁྱེར་བྱས་ནས་བསྒྱུར་བ་རེད་ལ། བསྒྱུར་ཚར་བའི་སྐབས་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སྣག་ཁྲག་སྣག་ཚ་བྱས་དེའི་ནང་ལ་ར་དཀར་པོ་གི་འོ་མ་བསྲེས་བྱས་ཨ་ནི་བྲིས། བྲིས་ཚར་བའི་རྗེས་ལ་ཤ་སྒྲོམ་དུ་བླུགས་ནས་ད་རྒྱལ་པོའི་ཕོ་བྲང་ནང་ཡར་འཛེགས་ནས་བཞག་པ་རེད། རྩ་ཆེན་པོ་བཟོ་སྟངས་འདྲ་བོ་དེ་ད། ཤ་སྒྲོམ་དུ་བླུགས་ནས་ཡར་འཛེགས་ནས་བཞག་པ་རེད། རྒྱ་ཆེ་མང་ཚོགས་ལ་མར་བླུགས་བྱས་དེ་མ་རེད། དེ་རྩ་ཆེན་པོ་བཟོ་སྟངས་ཀྱི་བོད་པའི་གི་ངོས་འཛིན་བྱེད་སྟངས་ཅིག་རེད། བྱས་ཙང་ཨ་ནི་འཇམ་དབྱངས་སྐུ་ཕྲེང་གསུམ་པའི་གི་སྐབས་སུ་འཇམ་དབྱངས་ཀརྨ་པ་སྐུ་ཕྲེང་གསུམ་པའི་སྐབས་སུ་ཤོག་དྲིལ་གནང་བྱུང་རྒྱུ་གི་རྣམ་ཐར་མཛད་རྣམ་མ་དེ་རྩ་ཆེན་པོ་བཟོ་དང་མི་བཟོ་བྱས་ནས་ད་ཡར་འཛེགས་ཀྱིན་འཛེགས་ནས་བཞག་བཞག་དེ་སྐབས་དེ་དུས་པར་ཤིང་བརྐོ་ཡག་གི་ལུགས་སྲོལ་ཡོད་མ་རེད། དེ་ནས་བྲིས་བྱས་ད་ལོ་གཉིས་གསུམ་དེ་འདྲའི་ཚར་རེ་རེ་མ་གཏོགས་ལྟ་ཡ་མེད་མཁན་ཅིག་ཡར་འཛེགས་ནས་བཞག་བཞག་དེ་འདྲ་ཡིན་ཙང་ནི། རྣམ་ཐར་ཟེར་དགོས་ན་མགུར་མོ་ཟེར་དགོས་ན་དེ་ལ་མིང་ག་རེ་བཏགས་མཛད་རྣམ་མ་ཟེར་དགོས། དེ་ནས་དེ་འདྲའི་མཛད་ཆོག་པའི་རྐྱེན་གྱིས་ད་དེའི་ཕྱིས་སུ་འདི་ཚོ་པར་སྐྲུན་བཟོ་ཐུབ་ཡོད་མ་རེད། དེ་ནས་མཛད་བྱུང་རྒྱུ་དེ་མཚམས་མཚམས་མར་རེ་རེ་བསྟན་ཡོང་དུས་སྐབས་ལ་གོ་སྐབས་དམ་འཛིན་བྱས་ནས་མར་བཤུས། མར་བཤུས་དུས་སྐབས་ལ་བཤུ་མཁན་དེ་ཚོ་ཞུ་དག་གཏོང་ཡ་དེ་དེ་འདྲའི་གོ་སྐབས་རག་གི་ཡོད་མ་རེད། དཔེ་དཀོན་པོ་ཡིན་ཙང་ནས་མར་ག་ཚོད་བཤུས་ཐུབ་ཐུབ་དེ་མ། ད་དེ་འདྲའི་རྐྱེན་པས་དུས་རབས་21་པའི་ནང་ལ་གཞི་ནས་དེ་པར་རྒྱག་ཡ་གི་འགོ་བཙུགས་ཡོད། པར་རྒྱག་ཡ་གི་འགོ་བཙུགས་ཡོང་དུས་སྐབས་ལ་ད་ཁ་ཤས་རིང་དྲགས་ཁ་ཤས་ཐུང་དྲགས། ཨ་ནི་མ་དཔེ་མི་འདྲ་བ་བརྒྱད་ཆགས་དེར། དེ་བོད་ནས་ཚུར་ཐོན་རྒྱུ་དེ་ལ་མ་དཔེ་མི་འདྲ་བ་བརྒྱད་དགོས། ང་ལ་གཅིག་ཡོད་དེ། འབྲུག་པའི་ཆོས་མཛོད་ནང་ནས་ཐོན་རྒྱུ། ད་ང་མ་དཔེ་བརྒྱད་དེ་ཚོ་ང་ས་ཡོང་རྒྱུ། མ་དཔེ་བརྒྱད་དེ་ཤོག་ཐོག་སོང་ནས་བྲིས་ཡོང་རྒྱུ་དེ་ནང་མེད་རྒྱུ། ང་ས་ཡོང་རྒྱུ་དེ་ནང་འདུག་ད་དུང་འབྲུག་ལ་ཡོང་རྒྱུ་དེ་བོད་ལ་རག་མི་འདུག་ཨོ་བྱས་ཙང་དེ་ནས། དེའི་ཐོག་ནས་ང་ཚོས་ཚོད་དཔག་བཟོ་ཐུབ་ཅིག་ག་རེ་ཡོད་རེད་ཟེར་ན། ཅ་ལག་རྩ་ཆེན་པོ་ཟེར་མཁན་དེ་ཡར་འཛེགས་ནས་བཞག་ཡ་ཅིག་རེད་མི་འདུག་དེ་མར་བཀྲམ་ནས་ཡར་འཛེགས་ནས་བང་མཛོད་ནང་ལ་རྐང་གཅིག་བཞག་པ་ལས་མར་བཀྲམ་ནས་རྒྱ་ཆེ་མང་ཚོགས་བརྒྱ་ཕྲག་སྟོང་ཕྲག་མང་པོ་གི་ལག་པ་ལ་མར་འགྲོ་ནས་དེ་གལ་ཆེ་ངེས་རེད། དེ་རྩ་ཆེ་ངེས་རེད་ཤག་དེ་ཁྲིད་དེ་ར་ཙི་ཞུས་རེད། ཨོ་བྱས་ཙང་དེ་ནས་ངས་དེ་རིང་རྣམ་པ་ཚོ་ལ་གཙོ་ཆེ་བ་ཞུ་བ་དེ་རྣམ་ཐར་མཛད་རྣམ་མ་དེ་ཡིན། རྣམ་ཐར་མཛད་རྣམ་མ་དེ་དུས་རབས་13་པའི་གི་དུས་མཇུག་ལ་བྲིས་པ། དུས་རབས་14་པའི་གི་དུས་འགོ་ལ་བྲིས་ཚར་ཡོད་རེད། དེ་ནས་མར་དེའི་ཕྱིས་སུ་ད་དུས་རབས་15་16་ནང་ལོགས་ལ་རྣལ་འབྱོར་པ་རིག་པའི་རྗེས་གཅོད་ཀྱིས་ཡང་བསྐྱར་བསྐྱར་སྒྲིག་བྱས། སྔས་མ་རྣམ་ཐར་མཛད་རྣམ་མ་ནང་མེད་རྒྱུ་ད་དུང་དེའི་ཁ་ལ་ཡང་གསར་པ་གང་རག་པ་དེ་ཚོ་ཡར་བསྣན། རྣམ་ཐར་མཛད་རྣམ་མ་དུས་རབས་13པའི་གི་སྐབས་ལ་བསྒྲིགས་བྱུང་ཆོག་གི་ཚིག་སྦྱོར་དུས་རབས་15 16སྐབས་སུ་ང་ཚོ་སྐད་གསར་བཅད་ཀྱི་གཏན་འབེབས་བཟོ་བ་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནང་ལ་གོ་བདེ་རུ་གཏོང་དགོས་དང་ལས་སླ་རུ་བཟོ་དགོས་དེ་ཚོ་བཟོ་བཅོས་བཟོ་ནས་ཚིག་སྦྱོར་སྒྲིག་སྟངས་ཡག་བྱས་ནས་ཕར་བསྒྲིགས། དེའི་སྒང་ལ་ཡང་ཁ་སྣོན་མང་པོ་རྒྱག་བྱས་ནས་མི་ལའི་མགུར་འབུམ་དེ་ཆགས་པ་རེད། འོ་བྱས་ཙང་ངེད་ཀྱིས་ད་ལྟ་ང་ཚོ་ཡི་མགུར་ཞུ་ཡག་གི་ག་རེ་ལབ་དགོས་རེད། ཁུངས་འདྲ་བོ་དེ་དེ་ཚོ་ཡིན་ཟེར་ནས་དེ་ཞུས་པ་ཡིན། ད་དོན་ཚན་གསུམ་པ་ལ་ཡ། བྱས་ན་ད་མི་ལའི་གི་མགུར་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དང་པོ་དེ་རྩོམ་པ་པོའི་ཁྱད་ཆོས། གཉིས་པ་དེ་རྩོམ་རིག་ལ་ཨ་ནི་དམ་པའི་ཆོས་ལུགས་དང་འབྲེལ་བའི་ཁྱད་ཆོས། གསུམ་པ་ལ་འཇིག་རྟེན་མི་ཆོས་དང་འབྲེལ་བའི་ཁྱད་ཆོས། སྤྱི་ཚོགས་འཚོ་བ་དང་འབྲེལ་བའི་ཁྱད་ཆོས། དེ་འདྲས་ཅིག་གི་ཐོག་ནས་ཞུས་ན་དྲན་སོང་། དང་པོ་དེ་ཨ་ནི་རྩོམ་པ་པོ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར། ང་ཚོས་མགུར་ཟེར་ནས་ལབ་བསྡད་ཡ་འདི་ཤོག་ཐོག་བྲིས་ཡ་གཅིག་པོ་ཅིག་མ་རེད། ཤོག་ཐོག་བྲིས་ཡ་གི་མགུར་དེ་ང་འདྲ་ཅིག་གིས་བྲིས་ན་ང་མགུར་བྲིས་ཡ་དེ་ཚོ་ལ་དཀའ་ལས་ཆེ་ནི་མེད། གནའ་སྔ་མོའི་མགུར་ཟེར་མཁན་དེ་ཤོག་ཐོག་བྲིས་ཤེས་པ་ཙམ་ཅིག་གི་མགུར་ཆགས་ཀྱི་ཡོད་མ་རེད། མགུར་ཟེར་མཁན་དེ་ཡིན་དུས་མིན་ད་ལྟ་རང་གི་ངག་ཐོག་ནས་མར་གཏོང་དགོས་ཡ་གི་གཞས་ཅིག་རེད། དེ་ཡང་བོད་སིལ་བུའི་དུས་རབས་སྐབས་མ་རེད། བོད་བཙན་པོའི་དུས་རབས་སྐབས་ནས་གཉའ་ཁྲི་བཙན་པོ་ནས་བཟུང་བྱས་ཏེ་བོད་བཙན་པོ་དེ་ཚོ་གི་ཚོགས་འདུ་ནང་ལོགས་ལ་སྐད་ཆ་བཤད་དུས་སྐབས་ལ་དེ་རིང་ཁ་སང་ནང་བཞིན་ང་ཚོ་གྲོས་ཚོགས་ནང་ལོགས་འདི་འདྲའི་སྐེད་པ་འདི་འདྲའི་བཞག་ནས་བཤད་ཡ་དེ་མ་རེད། སྐབས་དེ་དུས་སྐེད་པ་བཞག་ཡ་གི་ཆ་རྐྱེན་ཚང་གི་ཡོད་མ་རེད། རྒྱ་ཆེའི་མང་ཚོགས་སྟོང་ཕྲག་མང་པོ་ལ་བཤད་པ་འདྲ་བཤད་ན་འདྲ། མི་ག་འདྲས་ཅིག་ལ་བཤད་ན་རེད། མི་གང་གས་ཀྱིས་མར་གོ་ཐུབ་ངེས་སུ་བཤད་དགོས། དེ་ཚིག་རིང་པོ་བཤད་ཡ་གི་ལུགས་སྲོལ་ཡོད་མ་རེད། གང་བཤད་པ་དེ་དོན་དག་རྡོག་རྡོག་ལབ་ཡ་དེ་ལུགས་སྲོལ་ཡོད་མ་རེད། པར་དང་དཔེ་དེ་འདྲས་བཏགས། ཨ་ནི་གླུ་ལས་མགུར་གྱི་ཐོག་ནས་མར་བཤད་དགོས། ཐ་ན་གཡུང་དྲུང་བོན་གྱི་བླ་མ་དེ་ཚོ་ཆོས་གསུང་དུས་སྐབས་ལ་ཡང་བཤད་ལུགས་ཚིགས་སུ་སྔོན་ལ་བཏང་དགོས། གླུ་ལེན་ནས་བཤད་དགོས། རྒྱལ་པོ་དེ་ཚོ་གིས་ཨ་ནི་མང་ཚོགས་དང་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས་སྐབས་ལ་མགུར་ལེན་ནས་བཤད་དགོས། དོན་དག་ཁོ་རྡོག་རྡོག་བཤད་སྙིང་བྲོ་བ་ག་རེ་ཡིན་ན་དེ་ཚིག་བཟོ་ལྟ་དུམ་བུ་དུམ་བུ་བྱས་བཅད་ཕར་ཚིགས་བཅད་བཟོ། ཨ་ནི་དེ་མགུར་ཐོག་ནས་བཤད་དགོས། དེ་ཡིན་ཙང་ནས་རྒྱལ་པོ་བློན་པོ་སུ་ཡིན་ན་སྐད་ཆ་གལ་ཆེན་པོ་ག་ཚོད་བཤད་རྒྱུ་ཡོད་ན་སྐད་སྙན་པོ་མེད་ན་སྐད་ཆའི་རིན་ཐང་དེ་གས་ཅིག་སླེབས་ཀྱི་ཡོད་མ་རེད། དོན་དག་ཆེན་པོ་བཤད་རྒྱུ་ཡོད་ན་དེ་དཔེ་ནང་ལ་ཕར་བླུགས་ནས་ཚིག་སྙིང་རྗེ་པོ་བཟོ་མ་ཐུབ་ན་སྐད་ཆ་རིན་ཐང་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་བོད་ཀྱི་ལྷ་སྲུང་ནང་ལོགས་ནས་བོད་བཙན་པོའི་དུས་རབས་སྐབས་ཀྱི་ཚེ་རིང་མཆེད་ལྔ་དང་བརྟན་མ་12དང་སྲིད་པ་ཆགས་པའི་ལྷ་དགུ་དེ་ཚོ་ལས་གཞན་པའི་རྗེ་ཡི་མགུར་ལྷ་13ཟེར་ནས་ད་ལྷ་མང་ཤོས་དེ་མགུར་གྱི་ལྷ་དེ་རེད། གླུ་ལེན་ཡག་གི་ལྷ་དེ་རེད། མི་གཅིག་གཅིག་ལ་གོ་བརྡ་སྤྲད་ཡ་དེ་གླུ་ལེན་ཡ་རེད། གོ་བརྡ་སྤྲད་ཡ་དེ་སྤྱི་ཚོགས་འཛིན་སྐྱོང་བྱེད་ཡ་ཡོད་ན་མེད་ན་དེ་མཛད་པ་སྐུ་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་མཁན་དེ་རེད། གསུང་གི་མཛད་པ་དེ་མགུར་གྱི་ཐོག་ནས་ལེན་དགོས་དུས་སྐབས་ད་བྱས་ཙང་མགུར་ལྷ་ཟེར་མཁན་དེ་ཚོ་གལ་ཆེན་པོ་ཞེ་དྲག་བརྩིས་ནས་མགུར་ལྷ་13ཟེར་བཞག་ཡོད་རེད། བྱས་ཙང་མི་ལ་བཞད་པའི་རྡོ་རྗེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་གང་ཟག་སུ་གཅིག་དང་མ་འདྲ་བར་ཁོ་རང་གི་རྩ་བའི་བླ་མ་གཙུག་གི་ནོར་བུ། མར་པ་ཆོས་ཀྱི་བློ་གྲོས་ལ་ཡང་མེད་པའི་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་རང་ཆས་ལྷན་སྐྱེས་མགུར་སྙན་པོ་ཞེ་དྲག་སྐད་སྙན་པོ་ཞེ་དྲག་རེད། ཁོ་རང་གི་མཚན་དེ་ཨ་ནི་པ་ཕའི་གི་མ་ག་རེ་ཟེར་ཐོས་པ་དགའ་བ་བཏགས་ཡ་དེ་ཁོས་བཤད་པ་ཧ་གོ་བ་ནས་ཨ་ནི་པ་ཕ་སེམས་པ་ལ་དགའ་བ་ཞེ་དྲག་བྱུང་བ་ཡིན་ཙང་ནས་ཐོས་པ་དགའ་བ་བཏགས་པ་རེད་ཟེར་ནས་གསུངས་པ། མི་ཚེ་བརྒྱུད་རིམ་དང་འབྲེལ་ནས་བཤད་ན། མི་ལའི་མགུར་དེ་སུས་གོ་ན་ཡང་མགུར་དེ་དབྱངས་དེ་སྙན་ཐག་ཆོད། ཚིག་དེ་སོགས་པ་ཨ་ནི་སྤྱི་ཚོགས་འཚོ་བ་དང་འབྲེལ་ཐག་ཆོད་པ་ཡིན་ཙང་ནས་མི་གང་ག་ལ་རང་དབང་མེད་ནས་དགའ་བ་ཐོབ་པའི་རྒྱུ་མཚན་གྱིས་ཐོས་པ་དགའ་བ་རེད་ཟེར་ནས་འགྲེལ་བཤད་རྒྱག་བཞག་ན་དོན་དག་ཐོག་ལ་ཏག་ཏག་བསྡད་ཀྱི་རེད། དེ་འདྲའི་གི་མགུར་སྙན་པོ་ཞེ་དྲག་རེད། དེ་ནས་དགུང་ལོ་ཆེན་པོ་ཆགས་ཚར་དུས་སྐབས་ལ་མི་ལའི་གི་མགུར་དེ་སུ་ཡིན་ན་ཕར་ཡིད་འཕྲོག་ཐུབ་ཡ་དེ་འདྲའི་གི་མགུར་ཅིག་རེད། ང་ཚོའི་མི་སུ་སུ་ཡིན་ན། ང་ཚོ་འཇིག་རྟེན་པའི་ཆོས་ལ་བཤད་སྲོལ་ཅིག་མིག་རིང་པོ་ནང་ལ་ཡོད་རེད་ད་ཟེར་ནས་ཅིག་བཤད་སྲོལ་དེ་ལ་དེ་ངས་གང་ག་དེ་ནས་ནང་ལ་མ་གཏོགས་ཞེ་དྲག་མེད་མཁན་དེ་ཚོ་གི་དེ་ཁ་ནས་འཐེན་མཁན་ཅིག་རེད། མི་ལ་བཞད་པའི་རྡོ་རྗེ་དེ་རེད་མི་འདུག་མིག་རིང་པོ་ནང་གཅིག་པོ་རེད་མི་འདུག་ང་ལ་ཡང་མིག་རིང་པོ་དེ་ཡོད། ཁོང་གི་མི་ཚེ་ནང་མཛད་པ་འཕྲིན་ལས་རྒྱས་ཀྱི་ཆ་ཤས་ཡག་ཤོས་གཅིག་དེ་ག་རེ་བྱས་པ་རེད་ཟེར་ན། ང་གི་གསུང་གི་མགུར་ཡོད་དེ་རྒྱ་ཆེའི་མང་ཚོགས་བརྒྱ་ཕྲག་སྟོང་ཕྲག་མང་པོ་བཀུག་ཐུབ་ཡག་གི་ནུས་པ་དེ་ཡོད་ག་རེ་རེད་ཟེར་ན། སྙན་ཞིང་འཇེབས་པའི་གསུང་དབྱངས་དེ་རེད། ད་མི་འགའ་ཤས་ལ་ཡང་སྙན་ཞིང་འཇེབས་པའི་གསུང་དབྱངས་ཡོད་རེད། དེ་ནི་སྙན་ཞིང་འཇེབས་པའི་གསུང་དབྱངས་དེ་བེད་སྤྱོད་གཏོང་ཡག་གི་སྤྲོ་སེམས་ཡོད་མ་རེད། དོ་སྣང་ཡོད་མ་རེད། མི་ཁ་ཤས་ཁ་ཤས་སྐད་སྙན་པོ་ཡོད་ན་གཞས་གཏོང་ཡག་ལ་དོ་སྣང་མེད་མཁན་དེ་འདྲ་ཡོད་རེད། མི་ལ་བཞད་པའི་རྡོ་རྗེ་དེ་མ་རེད། སྤུ་གུ་ཆུང་ཆུང་གོང་ནས་སྐད་སྙན་པོ་ཡོད་པ་མ་ཟད་སྐད་ལ་དོ་སྣང་ཞེ་དྲག་གླུ་ལེན་ཡག་ལ་དགའ་པོ་ཞེ་དྲག་གླུ་ལེན་ཡག་ལ་དགའ་དང་མི་དགའ་གི་ས་མཚམས་བཤད་ན། པ་ཕ་གྲོངས་ནས་ཨ་ནི་ཞེ་གི་ཚོར་ལོང་མ་ཤེས་ཁུལ་ནས་རི་གི་སྒང་ལ་གླུ་ལེན་ནས་སོང་རེད། གཞས་བཏང་ནས་སོང་རེད། བྱས་ཙང་ཨ་མ་ཁོང་ཁྲོ་ཟ་ནས་རྡུང་དགོས་ཡ་དེ་རེད། བྱས་ཙང་པ་ཕ་ཤི་ནས་ཨ་ནི་བདུན་ཕྲག་མ་ཚོགས་ཁུལ་སྤུ་གུ་གླུ་ལེན་ནས་ག་རེ་བྱས། དེ་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། མི་ལ་བཞད་པའི་རྡོ་རྗེ་སྐད་སྙན་པོ་ཡོད་པ་མ་ཟད་གླུ་ལེན་ཡག་གི་ཐོག་ལ་དགའ་པོ་ག་ཚོད་ཡོད་རེད། ཆུང་ཆུང་ཁུལ་ནས་ཁོ་མགུར་གྱི་བག་ཆགས་ཆེན་པོ་ཞེ་དྲག་ཡོད་ངེས་ཅིག་དེ་རིང་ཁ་སང་ང་ཚོ་ཕྱི་རྒྱལ་གྱི་བོ་ལི་རྩེ་མཁན་དེ་ཚོ་སྤུ་གུ་ཆུང་ཆུང་ཁུལ་ནས་ཁོ་བོ་ལི་རྩེ་ཡག་གི་བག་ཆགས་གང་འགྲོ་དེ་ག་ལ། སློབ་གྲྭ་ནས་ཕར་འགྲོ་དུས་ནས་བོ་ལི་རྡུང་ཆ་ཞུས་ནས་འགྲོ་བསྡད་འདུག་བ་བྱས་ཙང་། འོ་དེ་ནང་བཞིན་གྱི་མི་ལ་བཞད་པའི་རྡོ་རྗེ་སྤུ་གུ་ཆུང་ཆུང་ཁུལ་ནས་ད་ གང་ཟག་ཁོ་རང་ལ་ལྷན་སྐྱེས་ཀྱི་ཆ་རྐྱེན་དེ་སྐད་སྙན་པོ་ཡིན་པ་དང་སྐད་ལ་དོ་སྣང་ཆེན་པོ་ཡོད་པ་དེ་རེད། དེ་ཆ་རྐྱེན་དང་པོ་དེ་རེད། ཆ་རྐྱེན་གཉིས་པ་ག་རེ་ཡོད་རེད་ཟེར་ན། མི་གཅིག་གིས་སྤྱི་ཚོགས་འཚོ་བའི་ནང་མི་ཡིད་དབང་འཕྲོག་ཡ་བཟོ་ཐུབ་ཡ་གི་ཆ་རྐྱེན་དེ་སྐད་སྙན་པོ་ཡོད་པ་གཅིག་པོ་གཅིག་ག་གེ་ཡོང་གི་མ་རེད། སྙན་པོ་དང་འབུད་ཡ་འདོན་ཡ་འདྲ་མི་འདྲ་ལ་ཡོད་རེད། ཡིན་ནའང་མི་དེ་གས་ཚོ་ཡིད་འཕྲོག་ཐུབ་གི་མ་རེད། ཁོང་མི་ཡིད་དབང་འཕྲོག་ཐུབ་ཡ་གི་གཞན་པའི་ཡིད་དབང་འཕྲོག་ཐུབ་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་གི་ཆ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་ན། རྩོམ་པ་པོ་ལ་མི་གཞན་དག་སུ་གཅིག་ལ་མེད་པའི་དམིགས་བསལ་གྱི་སྤྱི་ཚོགས་འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་རེད། སྤྱི་ཚོགས་འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་དེ་ག་འདྲས་བྱས་ནས་རག་པ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་མི་ཚེ་རིང་པོ་སྐྱིད་སྡུག་འདུས་སོ། བཤེས་གཉེན་རིང་པོ་གྲོགས་སུ་དྲངས་སོ་ཟེར་བ་ནང་བཞིན། མི་ཚེ་ནང་ལ་སྐྱིད་སྡུག་འདྲ་དང་མི་འདྲ་མང་པོ་མྱོང་པ་ཡིན་ཙང་ནས་སྤྱི་ཚོགས་འཚོ་བའི་ཉམས་མྱོང་འདྲ་དང་མི་འདྲ་མང་པོ་རག་པ་རེད། མི་ཚང་ཆེན་པོའི་སྤུ་གུ་བྱས་བྱས་ནས་སྤུ་གུ་ཆུང་ཆུང་སྐབས་ལ་སྤྲོ་སེམས་འཁོལ་བའི་ངང་ནས་རྩེད་མོ་རྩེ། གང་ཤེས་ཅི་ཤེས་བྱེད་ལོང་རག་པ་རེད། དེ་ནས་འཚར་ལོངས་བྱུང་ལོང་མ་བྱུང་གོང་ནས་མི་གི་གཡོག་པོ་རྒྱུག་ཁང་ས་གཞི་གནས་བོང་ཁུ་རྒྱུ་ཅ་ལག་ཁ་རྗེ་དབང་ཐང་ཡོངས་རྫོགས་མི་གིས་འཕྲོག་པ་བྱས་ནས། དཀའ་ངལ་མྱོང་གི་ཐུག་ཡོད་རེད། དེ་ནས་དགྲ་ལ་ཁ་གཏད་བཅག་ནས་མི་བསད་ཀྱི་ཐུག་ཡོད་རེད། རྟ་འདྲེད་ཀྱི་ཐུག་ཡོད་རེད། དེ་ནས་དམ་པའི་ཆོས་སྒོ་ལ་ཞུགས། སྡིག་པ་སྦྱོང་ཡག་ཆེད་དུ་བླ་མ་ས་ནས་དཀའ་སྤྱད་འབད་བརྩོན་འདྲ་མི་འདྲ་བཟོ་གི་ཐུག་ཡོད་རེད། དེ་ནས་སྒྲུབ་པ་ཉམས་ལེན་བཟོ་གི་ཐུག་ཡོད། མི་ཚེའི་ནང་ལོགས་ལ་དམ་པའི་ལྷ་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་བཤད་ན་མི་ལ་བཞད་པའི་རྡོ་རྗེ་གང་ལ་ཡོད་མ་རེད། དེ་མེད་པའི་དཔོན་པོ་ག་རེ་བཟོ་ཐུབ་རེད་ཟེར་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེའི་ཐོག་ནས་དཔང་རྟགས་བཟོ་ཐུབ་རེད། འཇིག་རྟེན་མི་གི་ནང་ལ་མི་ལ་བཞད་པའི་རྡོ་རྗེ་གི་འཇིག་རྟེན་མི་ཆོས་ཀྱི་ནང་ལོགས་ལ་ཉམས་མྱོང་ཁོ་ནང་བཞིན་གང་ཡོད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་དུས་སྐབས་ལ་དགྲ་ཁ་གཏད་ཐུག་མི་དགོས་ས་དེ་འདྲས་ཐུག་ཨ་ནི་མི་བསད་མི་དགོས་ཡ་བསད། རྟ་འདྲེད་མི་དགོས་ཡ་འདྲེད། མ་བྱེད་དགེ་ཆེན་མང་པོ་བཟོ་གི་ཐུག་པ་རེད། དེ་འདྲས་ཡིན་ཙང་ནས་བྱས་ཙང་སྤྱི་ཚོགས་འཚོ་བའི་ནང་ལ་ཉམས་མྱོང་ཕུན་སུམ་ཚོགས་པ་སུ་ལ་ཡོད་ན་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། རྩོམ་བྲིས་པ་ཡིན་ན་འདྲ། མགུར་ལེན་པ་ཡིན་ན་ཕུན་སུམ་ཚོགས་པ་བཟོ་ཐུབ་རེད། བོད་གངས་ཅན་ལྗོངས་ལ་སྐྱེས་བུ་དམ་པ་ནམ་མཁའི་སྐར་མ་ནང་བཞིན་བྱུང་བ་རེད། ཆུ་ཁའི་བྱེ་མ་ནང་བཞིན་བྱུང་བ་རེད། ཡིན་ན་ཡང་སྤྱི་ཚོགས་འཚོ་བའི་ཉམས་མྱོང་བསགས་ཡ་མི་ལ་བཞད་པའི་རྡོ་རྗེ་ནང་བཞིན་བསགས་ཐུབ་མཁན་དེ་ཧ་ལམ་བྱུང་ཡོད་ཀྱི་མ་རེད། བྱས་ཙང་འདི་གི་ཁོང་གི་ཨ་ནི་མགུར་གྱི་ཐད་ཕུན་སུམ་ཚོགས་པ་ཆགས་ཡ་གི་ཆ་རྐྱེན་གཉིས་པ་དེ་སྤྱི་ཚོགས་འཚོ་བའི་ཉམས་མྱོང་ཟེར་མཁན་དེ་རེད། ཡང་སྤྱི་ཚོགས་འཚོ་བའི་གི་ནང་ལོགས་ལ་དཀའ་སྡུག་སྐྱིད་སྡུག་མྱོང་ན་ཡང་འཚོ་བའི་ཉམས་མྱོང་དེ་ངག་ཐོག་ནས་ཕར་ལབ་དགོས་ཀྱི་ཡོད་ན་ལབ་མི་ཐུབ་མཁན་མི་གཅིག་རེད། ཁོང་དེ་མ་རེད། སྤྱི་ཚོགས་འཚོ་བའི་ཉམས་མྱོང་གང་ཡོད་པ་དེ་ངག་ཐོག་ནས་ཕར་ལབ་ཡག་གི་ངག་གི་སྒྱུ་རྩལ་ཡོད་རེད། དེ་ཆ་རྐྱེན་གསུམ་པ་དེ་རེད། ཆ་རྐྱེན་དང་པོ་དེ་དེ་རེད། བརྒྱད་པ་ངག་གི་རང་བཞིན་ཁོ་རང་སྙན་ཞིང་འཇེབས་པ་ཡིན་པ་དེ་རེད། ཆ་རྐྱེན་གཉིས་པ་དེ་སྤྱི་ཚོགས་འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་རེད། ཆ་རྐྱེན་གསུམ་པ་དེ་ངག་གི་སྒྱུ་རྩལ་རེད། སྐད་སྙན་པོ་དང་ངག་གི་སྒྱུ་རྩལ་གཉིས་ཁ་ཁ་རེད། སྐད་སྙན་པོ་ཟེར་མཁན་དེ་ང་ཚོས་སློབ་སྦྱོང་ག་གེ་མེད་མཁན་ཅིག་ལ་ཡ་ཁོ་གཞས་བཏང་བྱས་ན་ཁོ་གཞས་སྙན་ཐག་ཆོད་བཏང་གི་རེད། མི་གཅིག་གིས་བཀླགས་བྱས་ན་དེ་སྙན་ཐག་ཆོད་བཏང་གི་རེད། ངག་གི་སྒྱུ་རྩལ་ཟེར་མཁན་དེ། སྤྱི་ཚོགས་འཚོ་བའི་ཉམས་མྱོང་གང་བསགས་ཡོད་པ་དེ་དང་ངག་སྙན་པོ་དེ་གཉིས་མཉམ་འབྲེལ་བྱས་བྱས་ནས་ང་ཚོས་ཨ་ནི་གྲོ་དང་མར་གཉིས་མཉམ་འབྲེལ་བྱས་བྱས་ནས་ད་ཁ་ཟས་འདྲ་ཞིག་བཟོ་ན་ཁ་ཟས་བཟོ་སྟངས་འདྲ་མི་འདྲ་བཟོ་ཡག་བཟོ་འདྲ་བོ་དེ་ཁོང་ལ་དེ་ཡོད་ག་རེ་ཟེར་དགོས་རེད། ཚིག་སྦྱོར་གྱི་སྒྱུ་རྩལ། དཔེ་རྒྱན་ཟེར་ཡག་དང་གཟུགས་རྒྱན་ཟེར་ཡག་དང་སྐོར་རྒྱན་ཟེར་ཡག་སྐབས་དེ་དུས་མིང་སྐད་བཏགས་ཡོད་མ་རེད། དེ་ནི་གང་ཅི་ཚིག་གི་རྒྱན་གྱི་རྣམ་གྲངས་མ་འདྲ་བ་འདྲ་མི་འདྲ་བཟོ་ཡག་སུ་གཅིག་གིས་བསླབ་མི་དགོས་པར་རང་བཞིན་ལྷན་སྐྱེས་ཤེས་རྟོགས་ཤེས་རབ་ཀྱི་ཐོག་ནས་ཡོད་རེད། བྱས་ཙང་ཆ་རྐྱེན་དེ་གསུམ་ལ་བལྟས་བྱས་ནས་མི་ལ་བཞད་པའི་རྡོ་རྗེ་གི་མགུར་རུ་ཟེར་ན་ད་ལྟའི་བར་དུ་སྙན་པའི་གྲགས་པ་ཆགས་བསྡད་པ་མ་ཟད། སྐད་རིགས་གཞན་དག་ཐོག་ལ་ཕར་བསྒྱུར་ན་མི་རིགས་གཞན་པའི་དེ་ཚོ་ལ་ད་ཨ་ནི་ག་རེ་ཟེར་དགོས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡག་གི་ཆ་རྐྱེན་དེ་འོ་ད་ཆ་རྐྱེན་དེ་གསུམ་ལ་བརྟེན་ནས་བྱུང་བ་རེད། འོ་ཡ་དེ་ཨ་ནི་ག་རེ་ཟེར་དགོས་རུང་མི་ལ་བཞད་པའི་རྡོ་རྗེའི་མགུར་གྱི་ཁྱད་ཆོས་གཅིག་ཞུས་པ་ཡིན། ད་ཁོང་གི་མགུར་གྱི་ནང་ལོགས་ལ་འཇིག་རྟེན་མི་ཆོས་དང་འབྲེལ་བའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། མི་ཚེ་ཕྱེད་ཀ་དེ་འཇིག་རྟེན་ཕལ་པའི་སྤྱི་ཚོགས་ནང་ལ་བསྡད། དགྲ་འདུལ་གཉེན་སྐྱོང་དཀའ་ལས་སྐྱིད་སྡུག་མང་པོ་བརྒྱབ་པའི་ཉམས་མྱོང་གི་བརྒྱུད་རིམ་གྱི་ཐོག་ནས་འཇིག་རྟེན་འཁོར་བའི་གི་དཀའ་ངལ་སྐྱིད་སྡུག་ཆ་ཚང་ཧ་གོ་གི་རེད། འཇིག་རྟེན་འཁོར་བའི་དཀའ་ངལ་སྐྱིད་སྡུག་ཆ་ཚང་ཧ་གོ་བ་ཡིན་ཙང་ནས་ཁོ་གིས་མགུར་ལེན་ཡོང་དུས་སྐབས་ལ་ང་ཚོ་དེ་རིང་ཁ་སང་བླ་མ་མཁན་པོ་དགེ་བཤེས་གཅིག་གིས་དཔེ་ཆ་ལ་བལྟས། དྭགས་པོ་ཐར་རྒྱན་ལ་བལྟས། ལམ་རིམ་ཆེན་པོ་ལ་བལྟས་ནས་དེའི་ནང་ལ་འཆི་བ་མི་རྟག་ཟེར་མཁན་དང་དེ་ནས་ག་རེ་ཟེར་དགོས་རེད། འཁོར་བའི་ཉེས་དམིགས་ཟེར་མཁན་དེ་ཚོ། སྡུག་བསྔལ་བདུན་གསུང་ཡག་དང་སྡུག་བསྔལ་བཞི་གསུང་ཡག་དེ་ཚོ། ཆོས་ལུགས་ནས་བཤད་པའི་འཁོར་བའི་སྡུག་བསྔལ། གཞུང་ལུགས་ནས་བཤད་པའི་འཁོར་བའི་སྡུག་བསྔལ་དེ་ཚོ་དེ་ལ་བརྟེན་ནས་སོ་སོའི་བློ་ལ་ངེས། བློ་ལ་ངེས་པ་ནང་བཞིན་ཕར་བཤད་པ་དེ་ཉམས་མྱོང་འཚོ་བའི་བརྒྱུད་རིམ་དང་འབྲེལ་བ་ཟེར་མཁན་མ་རེད། གཞུང་ལུགས་ནས་ཡོད་པ་དེ་ཚིག་ལེན་ནས་གཞུང་ལུགས་ནས་ཡོད་པ་ནང་བཞིན་ཕར་བཤད་པ་རེད། མི་ལ་བཞད་པའི་རྡོ་རྗེ་ཡིས་གསུངས་པ་དེ་ཚོ་གཞུང་ལུགས་ནས་ཡོད་པ་དེ་ཚུར་ལེན་ནས་གཞུང་ལུགས་ནས་ཡོད་པ་ནང་བཞིན་ཕར་བཤད་པ་དེ་མ་རེད། སྤྱི་ཚོགས་འཚོ་བའི་ནང་སོ་སོའི་ཉམས་མྱོང་དངོས་སུ་བསགས། ཉམས་མྱོང་དངོས་སུ་བསགས་པའི་བརྒྱུད་རིམ་དེ་བཤད་པ་དང་ཨ་ནི་གཞུང་ལུགས་ནས་བཤད་པ་གཉིས་དེ་བཤད་ཡ་དོན་དག་གཅིག་པ་ཡིན་ན་ཡང་བཤད་སྟངས་རྩ་བ་ཉིད་ནས་འདྲ་གི་མ་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་འཇིག་རྟེན་མི་ཆོས་དང་འབྲེལ་བའི་གི་ཐོག་ནས་བཤད་ན་མི་ལ་བཞད་པའི་རྡོ་རྗེ་གི་མགུར་ལེན་བྱུང་རྒྱུ་དང་མི་ང་ཚོ་དེ་རིང་ཁ་སང་མཁན་པོ་དང་བླ་མ་དགེ་བཤེས་གཅིག་གིས་ཆོས་གསུངས་བྱུང་རྒྱུ་གཉིས་རྒྱ་ཆེ་མང་ཚོགས་ཀྱི་བསམ་བློའི་གི་ནང་ལོགས་ལ་གོ་རྟོགས་སད་སྟངས། རྒྱ་ཆེ་མང་ཚོགས་ཀྱི་བསམ་བློའི་གི་ནང་ལོགས་ལ་འགྱུར་བ་འགྲོ་སྟངས་ཤུགས་རྐྱེན་འགྲོ་སྟངས་དེ་ཚོ་ཁྱོན་ནས་འདྲ་གི་མ་རེད། ཁ་ཁ་ཆགས་འགྲོ་གི་རེད། བྱས་ཙང་ཁོང་གིས་འཇིག་རྟེན་མི་ཆོས་དང་འབྲེལ་བའི་མགུར་དེ་ཚོ། ཁོང་གིས་འཇིག་རྟེན་མི་ཆོས་དང་འབྲེལ་བའི་མགུར་དེ་ཚོ་གསུང་ཡ་ག་རེ་ཆེད་དུ་གསུངས་པ་རེད་ཟེར་ན། དམ་པའི་ལྷ་ཆོས་ལ་བསྐུལ་ཡག་གི་ཆེད་དུ་གསུངས་པ་རེད། དམ་པའི་ལྷ་ཆོས་ལ་བསྐུལ་ཡག་གི་ཆེད་དུ་གསུངས་པ་རེད་དེ། ཀུན་ལས་བཀོད་དང་འཇིག་རྟེན་མི་ཆོས་ཀྱི་རྣམ་གཞག་བཤད་ཡོང་དུས་སྐབས་ལ། འཇིག་རྟེན་མི་ཆོས་ཀྱི་འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་མེད་མཁན་ཅིག་ཡིན་ན་དེ་ཚོ་བཤད་ཐུབ་ཀྱི་མ་རེད། དེའི་ཐོག་ནས་བྱས་ཙང་འཇིག་རྟེན་མི་ཆོས་དང་འབྲེལ་བའི་གི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཁྱད་ཆོས་ལྡན་གྱི་ཡོད་རེད་ཟེར་བཤད་ཆོག་གི་རེད། དེ་ནས་གཉིས་པ་དེ་དམ་པའི་ལྷ་ཆོས་དང་འབྲེལ་བའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དམ་པའི་ལྷ་ཆོས་དང་འབྲེལ་བའི་ཁྱད་ཆོས་ང་རང་རང་གིས་ཚོད་དཔག་བཟོ་ཐུབ་ཡ་ག་རེ་འདུག་ཟེར་ན། དམ་པའི་ལྷ་ཆོས་ཟེར་མཁན་དེ་རྒྱ་ཆུང་ཆུང་མ་རེད། རྒྱ་ཆེན་པོ་ཞེ་དྲག་རེད། བཀའ་མདོ་རྒྱུད་བསྟན་བཅོས་གང་ག་ཤོག་བསྡོམས་རྒྱག་ཡོང་དུས་སྐབས་ལ། ཆོས་ཀྱི་ཕུང་པོ་84000 ཡོད་རེད་ཟེར་མཁན། ཆོས་ཀྱི་ཕུང་པོ་84000 ནང་གཅིག་གཅིག་པོ་ཆེ་གླང་པོ་ཆེ་ས་ལ་ར་དེ་ལ་སྣག་ཚ་བཀལ་བྱུང་བྱུང་གི་པར་རྒྱག་བྱུང་ན། ཨ་ནི་པར་ཐུབ་ཡ་དེ་འདྲ་ཡོད་རེད་ཟེར་ཡ་གི་བཤད་སྲོལ་ཡོད། དེ་ཚོ་ལྟ་གྲུབ་ཀྱི་བཤད་སྲོལ་ཡིན་ན་འདྲ། གཞུང་ལུགས་ཀྱི་བཤད་སྲོལ་ཡིན་ན་འདྲ། ཆོས་ལུགས་ཀྱི་བཤད་སྲོལ་ཡིན་ན་འདྲ། གནས་ལུགས་ཀྱི་བཤད་སྲོལ་ཡིན་ཏེ་ག་རེ་ཡིན་མི་ཤེས། གང་ལྟར་ཡང་། བཀའ་མདོ་རྒྱུད་བསྟན་བཅོས་ནང་ལ་བཤད་བྱུང་རྒྱུ། གཞུང་ཆེན་པོ་ནང་ལོགས་ལ་བཤད་བྱུང་རྒྱུ། ང་ཚོ་སྒལ་པ་ལ་ཁུར་ན་ཆོག་ལ་མ་ཆོག་ལ་པོ་ཏི་ཆེན་པོ་དེ་ཚོ་མི་ལ་བཞད་པའི་རྡོ་རྗེ་གི་མགུར་གྱི་ནང་ལོགས་ལ་ཤོ་ལོ་ཀ་རེ་རེ་ནང་ལ་བསྡོམས་རྒྱག་ཚར་རྒྱུ་དེ་རེད། དེ་ཚོ་ཐོས་བསམ་སློབ་གཉེར་བྱེད་མཁན་གཅིག་གི་ངོས་ནས་བཤད་ན། ལོ་5 ལ་དཔེ་ཆ་བལྟས་ནས། ལོ་10 ལ་དཔེ་ཆ་བལྟས་ནས་དགག་བཞག་སྤོང་སེལ་བྱས་ནས་ཐག་བཅད་བཟོ་གཏན་འབེབས་བཟོ་དགོས་ཡ་གི་གནད་དོན་འདི་འདྲ་མི་ལ་བཞད་པའི་རྡོ་རྗེ་གི་མགུར་སྣ་ཁ་གཅིག་གཉིས་ཀྱི་ནང་ལ་འདི་འདྲ་ཡིན་དེ་འདྲ་ཆགས་འདུག་འདི་དེ་ངས་ཆགས་བསྡད་ཡོད། ངས་དཔེ་མཚོན་ཁ་ཤས་དྲངས་ཟེར། ཁ་ཐུག་ང་མགུར་དེ་ཚོ་བློར་འགྲོ་ཐབས་མེད། ཤེས་ཀྱི་མེད། མི་ལ་བཞད་པའི་རྡོ་རྗེ་ཨ་ནི་བྲག་དཀར་རྟ་སོ་ནས་འདྲེ་དང་ཐུག་ས་ཅིག་ཡོད། ཨ་ནི་བྱས་ཙང་དང་པོ་ཁོང་གིས་ད་ང་མཐུ་ཡོད་ངེས་མན་ངག་ཡོད་ངེས་ཡོད་བསམ་ནས་ང་རྒྱལ་ཁྱེར་ནས་འདྲེ་ལ་ཕར་ཁ་གཏད་བཅག་འདྲེ་གླགས་ཁེལ་ཡོད་མ་རེད། ཐེངས་གཉིས་པ་དེ་ཁོང་གིས་འདྲེ་ལ་བྱམས་བརྩེ་དང་གནས་ལུགས་སྟོང་པའི་དོན་བསྒོམས་ནས་འདྲེ་གླགས་ཁེལ་བ་རེད། འོ་དེ་དུས་བྱས་ཙང་ཁོང་གིས་ད་ང་འདྲེ་ཁྱེད་རང་ལ་སྐྲག་གི་མ་རེད་ཟེར་གྱི་འདུག་དེ་ནང་ལ་ག་རེ་ལབ་རེད་ཟེར་དུས་སྐབས་ལ། ངས་འཁོར་འདས་ཤེས་བྱ་ཡོངས་རྫོགས་ཕྱི་རོལ་དུ་མེད་པ་སེམས་ཀྱི་བདག་ཉིད་ཙམ་ཡིན་པ་དེ་ངས་ཧ་གོ་གི་ཡོད་རེད། སེམས་ཀྱི་བདག་ཉིད་ཙམ་ཡིན་པའི་གི་སེམས་ཟེར་མཁན་དེ་ཡང་རང་བཞིན་ཡོད་གསལ་བ་ཡིན་པ་ངས་ཧ་གོ་ཚར་རེད། དེ་ཙང་ད་འདྲེ་ཁྱོད་ཚོ་ང་ལ་གནོད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར་མཁན་ཅིག་རེད། དེ་ཤོ་ལོ་ཀ་གཅིག་དེའི་ནང་ང་ཚོ་དབུ་མའི་བསྟན་བཅོས་ཡོངས་རྫོགས་དེའི་ནང་ལ་སྡོམ་ཚིག་ཏག་ཏག་རྒྱབ་རེད། དབུ་མའི་གཏན་ཚིགས་གཞུང་ཁོ་རང་མ་བཤད་པའི་གི་གཞུང་གི་གཞུང་ལུགས་བྱས་ནས་མར་འགྲོ་དགོས་ཀྱི་ཡོད་ན། དངོས་པོ་རང་བཞིན་མེད་པ་གཏན་ལ་འབེབས་པ་ལ་ཕྱོགས་སྔའི་གི་བདག་ལས་སྐྱེ་བ་བཀག་དགོས་རེད། གྲངས་ཅན་པ་བཀག་དགོས་རེད། དེ་ནས་མར་གཅེར་བུ་པ་དང་དེ་ནས་གཞན་ལས་སྐྱེ་བ་བཀག་དགོས་རེད། དེ་འདྲའི་བྱས་ནས་བཀག་ལ་ཟླ་བ་ཟླ་བ་ཟླ་བ་མང་པོ་བཀག་ནས་འགྲོ་དགོས་རེད། ང་ཚོ་བ་རི་སུ་གུམ་པ་འདི་བཀག་ནོ་ཞིག་བྱས་ནས་རིམ་པས་བྱས་ནས་བཀག་འགྲོ་དགོས་རེད། ཡིན་ན་ཡང་མི་ལ་བཞད་པའི་རྡོ་རྗེ་གིས་དེ་ལབ་ཡོང་མ། སྣང་བ་གི་ཆོས་འདི་ཚོ་གང་ག་དེ་སེམས་ཀྱི་བདག་ཉིད་ཙམ་པ་ཧ་གོ་ཚར་རེད། སྣང་བའི་ཆོས་ཡོངས་ག་ཡ་ཡོངས་རྫོགས་ཕྱི་རོལ་ལ་ཨ་ནི་ཡོད་མ་རེད། གང་ག་སེམས་ཀྱི་བདག་ཉིད་ཙམ་རེད་ཟེར། བྱས་ན་སེམས་ཀྱི་བདག་ཉིད་ཙམ་ན་སེམས་ཀྱི་རང་བཞིན་དེ་ག་རེ་རེད་ཟེར་ན། སེམས་ཀྱི་རང་བཞིན་ཡང་ངོས་འཛིན་པ་ཡོད་མ་རེད། ཡོད་གསལ་བ་རེད། དེ་ཕྱི་དང་ནང་གི་ཆོས་ཐམས་ཅད་རང་བཞིན་མེད་ལུགས། ངེད་ཀྱི་དེ་ཡི་ག་རེ་ཟེར་དགོས་རེད། མི་ཚེ་གཅིག་ལ་དཔེ་ཆ་ལྟ་མཁན་ཅིག་སོ་སོའི་སེམས་ལ་ཕེབས་ཕྱོགས་དེ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་ཟེར་མཁན་དེ་དང་མི་ལའི་མགུར་འདི་གཉིས་སེམས་ཕེབས་ཕྱོགས་ཆགས་ཀྱི་ཡོད། ཆོས་ཐམས་ཅད་ང་ཚོའི་ཕྱི་རོལ་དོན་དུ་གྲུབ་པ་སྣང་བསྡད་དེ་ག་རེ་ཆ་ནས་སྣང་གི་འདུག་ཟེར་ན། སེམས་ཀྱི་རང་བཞིན་ཡོད་གསལ་བ་ཧ་མ་གོ་ནས་སེམས་ལ་རིག་པའི་བདག་ཉིད་ཅེས་བཅུག་རིག་པའི་བདག་ཉིད་དེ་བུ་ཇི་ལི་ནང་བཞིན་ཁ་ཕར་ལྟ་སྟེ་འདི་ག་ལ་ཨ་ནི་ཕྱི་རོལ་གྱི་ག་ས་མ་འཇོག་གང་ག་མཐོང་བསྡད་པ་མཐོང་བ་ནང་བཞིན་ཞེན་ཆགས་སླེབས་ཡོང་། བྱས་ཙང་བླ་མ་དགེ་བའི་བཤེས་གཉེན་གྱིས་ངོ་སྤྲད་ནས་དེ་ཚོ་ཕྱི་རོལ་ལ་ཡོད་མ་རེད་དེ་སོ་སོའི་སེམས་ཀྱི་རང་བཞིན་ཉིད་ལ་ཡོད་རེད། ད་ཕྱི་རོལ་མེད་ན་གང་ཅི་ཡོད་རེད་བ། སེམས་ཀྱི་ཉིད་ལ་ཡོད་རེད་བསམ་པ་དེ་སླེབས་ཡོང་གི་རེད་བ། སེམས་ཀྱི་ཉིད་ལ་ཡོད་རེད་བསམ་པ། སེམས་ཀྱི་ཉིད་ག་གེ་ཅིག་ཡོད་མ་རེད། སེམས་ཁོ་རང་གི་རང་བཞིན་ག་རེ་རེད་ཟེར་ན་ཡོད་གསལ་བ་རེད་ད། ད་དེ་ལས་ར་སྤྲོད་སྟབས་བདེ་བ་ཅིག་བཟོ་ཡ་ཁྱོན་ནས་མི་འདུག་དྲན་གི་ཡོད་དེ། ང་ཚོས་ཤེས་པའི་མཚན་ཉིད་བཞག་ཡོང་དུས་སྐབས་ལ་གསལ་ཞིང་རིག་པ་ཟེར་ནས་བཞག་གི་ཡོད། གསལ་བ་ཟེར་ཡ་དེ་དོན་དམ་གྱི་རྣམ་པ་དེ་རེད། རིག་པ་ཟེར་ན་ཀུན་རྫོབ་ཀྱི་རྣམ་པ་དེ་རེད། སེམས་ཟེར་མཁན་དེ་གཅིག་མ་གཏོགས་ཡོད་མ་རེད། དེ་ཆ་ཤས་བཤད་ཡོང་དུས་སྐབས་ལ་རིག་པ་ཡི་ངོ་བོ་དེ་ཕར་ཕྱི་ལོགས་བསྟན་ཡོང་དུས་སྐབས་ལ་གཟུགས་རིག་ཡོང་གི་རེད། སྒྲ་རིག་དྲི་རིག་རོ་རིག་ཡོང་གི་རེད། རིག་པ་དེ་ལ་བརྟེན་ནས་ཆགས་ཞེན་སླེབས་པ། ཆགས་ཞེན་སླེབས་པ་ལ་བརྟེན་ནས་དེ་ལ་ཁ་གཏད་བཟོ་མཁན་སླེབས་བྱུང་ན་སྡང་བ་སླེབས་དགོས། རྨོངས་ཆགས་སྡང་གང་ག་དེ་འདྲ་བྱས་ནས་སླེབས་དགོས། ད་མི་ལའི་མགུར་འདི་གིས་ག་རེ་ངོ་སྤྲད་ཅིག་ཁྱེད་རང་ཕྱི་རོལ་མཐོང་བསྡད་ཡ་དེ་ཚོ་གང་ག་ཕྱི་རོལ་ལ་ཕར་ཡོད་མ་རེད། དེ་ནང་ལ་ཤེས་པའི་ངོ་ལ་ཚུད་ཡོད་རེད་ལབ་ཡོང་དུས་སྐབས་ལ་བུ་ཇི་ལི་དང་འདྲ་མ་སོང་ན་ཕར་ཁ་བསྐོར་བསྡད་དེ་ཚུར་ཁ་བསྐོར། ཚུར་ཁ་བསྐོར་ཡོང་དུས་སྐབས་ལ་ད་ཤེས་པའི་ངོ་བོ་དེ་ངོ་སྤྲད། བྱས་ན་ཤེས་པའི་ངོ་བོ་དེ་ག་རེ་རེད་ཟེར་ན་གསལ་བའི་རང་བཞིན་ཅན་ཅིག་རེད། ཡོད་གསལ་བའི་ངོ་བོ་ཙམ་མ་གཏོགས་གང་ཡང་ཡོད་མ་རེད། ཡོད་གསལ་བའི་ངོ་བོ་ཡིན་པ་དེ་ཤེས་པ་རང་གིས་རང་ཉིད་རིག་ཞུས་ན་དེ་དུས་སྐབས་ལ་ཁྱེད་རང་གནས་ལུགས་སྟོང་པ་ངོ་འཕྲོད་ཡོང་གི་ཡོད། སོ་སོ་རང་རིག་ཟེར་མཁན་དེ་སོ་སོ་ཟེར་མཁན་དེ་ཤེས་པ་དེ་རེད། གསལ་ཞིང་རིག་པ་དེ་རེད། རིག་པ་གི་ངོ་བོ་དེ་ཁ་ཚིག་ལོག་ནས་སོ་སོའི་སེམས་ཀྱི་རང་བཞིན་ཡོད་གསལ་བ་ཡིན་པ་ཧ་གོ་ཡོང་དུས་སྐབས་ལ་ད་སོ་སོ་རང་རིག་ལ་བྱས་ཙང་འདི་ཚོ་ངའི་ངོས་ནས་བཤད་ན་གདམས་ངག་ཆུང་ཆུང་མེད། ངས་ རྣམ་པ་ཚོ་ལ་བཤད་ཡ་དེ་རྩོམ་རིག་གི་དོན་དག་བཤད་དགོས་པ་དེ་ང་རང་ངོས་ནས་རྩོམ་རིག་ལས་བརྒལ་བའི་འདི་གལ་ཆེན་པོ་དཔེ་མི་སྲིད་ཚོར་དགོས་རེད། སོ་སོ་རང་རིག་ཡེ་ཤེས་ཤེས་ཡིན་མ་ཟེར་མཁན་དང་མི་ལས་འགོ་དེ་ནི་སྤྱོད་པ་ཆེ་ཆུང་ཆགས་འགྲོ་དེ། བྱས་ཙང་ནང་བསྟན་རིག་པའི་གི་ཐོག་ནས་དེ་ཆ་ཤས་ཆུང་ཤོས་ཅིག་དཔེ་བཞག་ནས་ཞུས་པ་རེད། དེ་ནས་དེ་ང་རང་གི་གོ་ཚད་གཅིག་པོ་གཅིག་རེད། དེ་ནས་མི་ལའི་མགུར་དེ་ཚོ་གཞུང་ཆེན་པོ་དུ་འདོན་ཡོང་དུས་སྐབས་ལ། འཇམ་དབྱངས་རིན་ཆེན་པདྨ་དཀར་པོའི་གི་དབུ་མ་འཇུག་པ་དང་མི་ལའི་མགུར་གཉིས་དེ་མཉམ་འབྲེལ་བྱས་ནས་འགྲེལ་པ་གནང་ཡོད་པ་བྱས་སོང་། དེའི་ཐོག་ནས་ང་ཚོས་ག་རེ་ཚད་དཔོག་བཟོ་ཐུབ་ཀྱི་ཡོད་རེད་ཟེར་ན། བཤད་པའི་གཞུང་ཆེན་པོའི་གི་ལྟ་གྲུབ་ནང་ཡོད་པའི་གོ་བདེ་དེ་དང་སྒྲུབ་པའི་གི་ཉམས་ལེན་གྱི་ཐོག་ནས་བཤད་བྱུང་རྒྱུ་གི་ཉམས་མྱོང་གཉིས་དེ་ཆུ་ལ་ཆུ་བཞག་པ་ནང་བཞིན་གཅིག་པ་ཡིན་པ་དེ་ར་སྤྲོད་བཟོ་ཐུབ་རེད། དེ་མི་ལའི་རྩོམ་རིག་གི་དམིགས་བསལ་གྱི་ཁྱད་ཆོས་རེད་ཟེར་ལབ་དགོས། ག་རེ་ཟེར་ན་འཛམ་བུ་གླིང་གི་འདིའི་སྒང་ལ་བཤད་ན་རྩོམ་རིག་གཅིག་པུའི་གི་ཁྱད་ཆོས་བཤད་དགོས་ན་ང་ཚོའི་ཨེ་ཤེ་ཡ་དང་བོད་པའི་གི་མི་གཞན་དག་ལ་ཁ་གཏད་གཅོག་ཐུབ་ཀྱི་མ་རེད། མི་གཞན་དག་གི་རྩོམ་རིག་གི་ལྟ་གྲུབ་དང་རྩོམ་རིག་གི་གཞུང་ལུགས་དང་རྩོམ་རིག་གི་ལོ་རྒྱུས་དེ་ཚོ་རྒྱ་ཆེ་ཤོས་རེད་མི་འདུག་རྒྱ་ཆེན་པོ་ཞེ་དྲག་རེད་ཤག་ང་རང་དེ་ངས་སྐད་ཤེས་ཀྱི་མེད། དེ་རིང་ཁ་སང་ལོ་ཁ་ཤས་ཅིག་ལ་འདི་རྩོམ་རིག་གི་ལོ་རྒྱུས་ཁྲིད་པ་རེད། རྩོམ་རིག་གི་གཞུང་ལུགས་ཁྲིད་པ་འདི་སྐབས་ད་མ་བལྟས་རང་བལྟས་སོ་སོའི་ནུས་པ་གང་ཡོད་ཡོད་དེ་གི་དེ་ནས་རྩོམ་རིག་གི་གཞུང་ལུགས་དང་འདི་ཚོ་མང་པོ་བསྟན་ཡོང་དུས་སྐབས་ང་ཚོའི་རྩོམ་རིག་གི་གཞུང་ལུགས་དང་ཨ་ནི་རྩོམ་རིག་གི་ལྟ་གྲུབ་ཀྱི་འཛམ་བུ་གླིང་དུ་འདོན་ན་འདོན་འགྲོ་ས་ཆེ་ནི་མི་འདུག་ཡིན་ན་ཡང་། མི་ལ་རས་པའི་རྡོ་རྗེ་ལྟ་བུའི་ནང་བསྟན་སྨྲ་བ་དང་ནང་བསྟན་སྨྲ་བ་ཡང་ཉམས་མྱོང་ཐོག་ནས་སྨྲ་མཁན་གྱི་རྩོམ་རིག་འདི་ཚོ་འཛམ་བུ་གླིང་གཞན་དག་སུ་གཅིག་ལ་མེད་པའི་རྩོམ་རིག་ཁོང་ཚོའི་ལྟ་གྲུབ་རྩོམ་རིག་གི་ལྟ་གྲུབ་ཆ་ལག་ཏུ་བསྡུ་ཡ་མེད་མཁན་དེ་ཚོ་ཁོང་ཚོའི་རྩོམ་རིག་གི་གཞུང་ལུགས་ལ་བསྡུ་ཡ་མེད་མཁན་གྱི་གནས་འདིར། བྱས་ཙང་དེ་ཡིན་དུས་སྐབས་ལ་ང་ཚོ་གི་བསམ་གཞིག་གི་རྩོམ་རིག་དེ་གའི་དེ་ཚོ་ལ་རྒྱལ་ཁབ་གཞན་དག་གི་ནང་བཞིན་གྱི་ཁོ་རང་ཚོ་དང་བསྡུར་བའི་ཁྱད་ཆོས་དེ་མེད་ན་ང་རང་ཚོ་གི་ནང་ལོགས་ལ་རྩོམ་རིག་དེ་རྒྱལ་ཁབ་གཞན་དག་ལ་ཚུར་བསྡུ་ཐབས་མེད་མཁན་གྱི་ཁྱད་ཆོས་ཡོད་རེད་བསམ་པ་དེ་ང་ཚོས་ཧ་གོ་ཐུབ་དགོས། སྐད་དེ། གཉིས་པ་ལ་ང་ཚོ་དུས་རབས་13་ཚུན་ཆད་ནས་རྩོམ་རིག་གི་ངོ་བོ་འགྱུར་བ་རེད། འཇམ་མགོན་ས་སྐྱ་པཎྜི་ཏའི་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་བརྟན་པོ་ལྡན་པའི་རྩོམ་རིག་འདི་སླེབས་པ་རེད། རྩོམ་རིག་འདི་སླེབས། དུས་ཚོད་ག་ཚོད་རེད་འདུག་ང་གཏོང་རྩིས་བཟོ་རོགས་བྱེད། ཨོ་ཡ་དགོངས་དག་བརྟེན་ནས་ང་ཚོའི་སྲོལ་རྒྱུན་གྱི་རྩོམ་རིག་འདི་རྒྱ་ཆེན་པོ་ཞེ་དྲག་ཤོར། སྲོལ་རྒྱུན་རྩོམ་རིག་ཕན་ཆ་ཆེན་པོ་ཞེ་དྲག་ཤོར། དེ་ནས་དེ་འདྲའི་འགྲོ་བ་དང་མཉམ་དུ་ང་ཚོའི་གི་ཀླད་པའི་ནང་ང་ཚོའི་གོ་ཤེས་ནང་ང་ཚོའི་བསམ་བློའི་ནང་ལོགས་ལ་རྩོམ་རིག་ལབ་ཡོང་དུས་སྐབས་ལ་སྲོལ་རྒྱུན་རང་གི་བསམ་བློ་དེ་མ་གཏོགས་མེད་མཁན་ཆགས་རེད། དེ་ང་ཚོས་ངེས་པར་དུ་ཧ་གོ་དགོས་ཀྱི་རེད། བོད་བཙན་པོའི་དུས་རབས་ནས་འགོ་བཙུགས་ཡོད་ཀྱི་རེད། བོད་རང་ལ་རྩོམ་རིག་ཅིག་ཡོད་པ་རེད། རྩོམ་རིག་དེ་གདོད་མའི་གི་རྩོམ་རིག་ཡོད་པ་རེད། དེ་རང་རེ་གི་ནུས་པའི་རྩོམ་རིག་ཡིན་པ། ནུས་པའི་རྩོམ་རིག་དེ་དུས་རབས་11་པའི་གི་ནས་འགོ་བཙུགས་ཡོད་ཀྱི་ནས་ནུས་པའི་རྩོམ་རིག་བདག་པོ་རྒྱག་མཁན་དེ་ཨ་ནི་མར་པ་དང་མི་ལ་གཉིས་ཡིན་པ་དེ་ང་ཚོས་གསལ་བོ་ར་འཕྲོད། དེ་ནས་མར་འགོ་བཙུགས་ནས་ད་ལྟའི་བར་དུ་བཀའ་བརྒྱུད་ཀྱི་ནང་ལོགས་ལ་དེ་ནས་འབྲུག་པ་བཀའ་བརྒྱུད་ཡིན་ནི་རེད། འབྲི་གུང་བཀའ་བརྒྱུད་ཡིན་ནི་རེད། དེ་ནས་ཀོ་ཚང་བཀའ་བརྒྱུད་ཡིན་ནི་རེད། བཀའ་བརྒྱུད་ཀྱི་མགུར་མཚོ་ཟེར། དེ་ཚོ་གང་ག་ལ་མགུར་མཚོ་ཡོད་རེད། མགུར་མཚོ་དེ་ཚོ་ང་ཚོ་ཆོས་བརྒྱུད་ཉམས་ལེན་ཅིག་གི་ཐོག་ནས་བཤད་ན་སོ་སོའི་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པའི་འཛིན་ཡག་གི་སྲོག་ཤིང་འདྲ་བོ་ཆགས་བསྡད་ཡོད། རྩོམ་རིག་ཐོག་ནས་བཤད་ན་བོད་མི་རིགས་ཀྱི་གདོད་མའི་རྩོམ་རིག་གི་རྒྱུན་ཤིང་འཛིན་མཁན་གྱི་མ་ལག་རིག་པའི་གཞུང་ལུགས་གལ་ཆེ་ཤོས་ཆགས་འདུག་དེ་ང་ཚོ་གལ་ཆེ་ཤོས་དང་པོ་དེ་དག་གོ་རྒྱུ་རེད། གལ་ཆེ་ཤོས་གཉིས་པ་དེ་རྩོམ་རིག་གི་རྒྱུན་ཤིང་འཛིན་པ་དང་བོད་རང་གི་གདོད་མའི་རྩོམ་རིག་གི་མ་ལག་གལ་ཆེ་ཤོས་ཡིན་པ་དེ་ང་ཚོས་ཞེ་དྲག་དོ་སྣང་སླེབས་ཀྱི་ཡོད་མ་རེད། ང་རང་ཡིན་ན་དེ་འདྲའི་དོ་སྣང་ཞེ་དྲག་སླེབས་ཀྱི་མེད། དེ་ཡིན་གཅིག་མིན་གཅིག་སླེབས་པ་བཟོ་དགོས་རེད། ད་དགོས་ན་དེ་ནས་མར་ང་བཤད་ཡ་མང་པོ་ཅིག་ལྷག་ངས་དེ་ནས་མར་དུས་རབས་14 15 16 17 18 རྩོམ་རིག་དེ་ཤུགས་རྐྱེན་དེ་རྩོམ་རིག་དེ་ཡར་རྒྱས་དེ་དེ་གི་འགྱུར་བ་ག་ཚོད་ཚུད་ཡོད་རེད་དེ་བཤད་བྲིས་སོང་། དེ་ཚོ་ཤེས་ངོ་ར་ས་མ་རེད་ཕར་བཞག་ད་དེ་ཚེ་མཐའ་མ་དེ་རྩོམ་རིག་དེའི་ཐོག་ནས་ང་ཚོའི་གི་སློབ་མ་ཚོའི་ངོས་ནས་ག་རེ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ན། མི་ལ་རས་པའི་རྡོ་རྗེ་གི་རྩོམ་འདི་གི་ཐོག་ནས་ང་ཚོས་དམ་པའི་ལྷ་ཆོས་ཀྱི་ཐོག་ནས་ལེགས་ཆ་ག་རེ་ལེན་གྱི་ཡོད། སྤྱིར་སངས་རྒྱས་བསྟན་པ་དང་འབྲེལ་བའི་སྒོས་སུ་སྒྲུབ་བརྒྱུད་བསྟན་པ་དང་འབྲེལ་བའི་གི་ལེགས་ཆ་ག་རེ་ལེན་གྱི་ཡོད་རེད། དེའི་ཐོག་ལ་ག་རེ་ཟེར་དགོས་རེད། དོ་སྣང་ཆེན་པོ་བཟོ་དགོས་རེད་བསམ་པ་དྲན་གྱི་ཡོད། གཉིས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། མི་ལའི་གི་མགུར་འདི་གི་ཐོག་ནས་འཇིག་རྟེན་མི་ཆོས་དང་འབྲེལ་བའི་དེའི་ཐོག་ནས་བསླབ་བྱ་ལམ་སྟོན་ག་རེ་ལེན་གྱི་ཡོད་རེད། རྩོམ་རིག་དང་འབྲེལ་བའི་བསླབ་བྱ་ལམ་སྟོན་ག་རེ་ལེན་གྱི་ཡོད་རེད། བྱས་ཙང་དེ་གའི་དེ་དེ་རེད། ང་ཚོས་བསླབ་བྱ་ལམ་སྟོན་ལེན་ཡག་དོན་དག་རེད། དེ་ནས་ད་སྐར་མ་ཚང་འགྲོ་གི་རེད། དུས་ཚོད་དེ་ཁྱོན་ནས་གལ་ཆེན་ཡོད་མ་རེད། ང་ཚོ་བསྡད་ས་རྒྱ་གར་ཡིན་ན་དུས་ཚོད་དེ་རྒྱ་གར་དེ་ང་ཚོ་བརྩི་དགོས་མ་རེད། དེ་ང་ཚོ་བོད་རང་གི་དུས་ཚོད་བརྩི་ན་དགའ་རེད། བྱས་ཙང་རྣམ་པ་ཚོ་གིས་དྲི་བ་གནང་ཤེས་ན་ནི་དེ་མུ་མཐུད་ནས་ལན་ཕུལ་ཆོག་ཐུགས་རྗེ་ཆེ་གནང་། དེ་ཤར་ཤར། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་ནི་སློབ་ཕྲུག་དམངས་ནས་དྲི་བ་ག་རེ་ཡོད་པ་ཡིན་ནའི། ད་ལྟ་མི་ལའི་མགུར་དང་དེ་ག་ནང་བཞིན་ནི་མི་ལ་རས་པ་གི་རྣམ་ཐར་རེད། དེ་ག་ནང་བཞིན་རྩོམ་རིག་དྲི་བ་ག་རེ་ཡོད་པ་ཡིན་ནའི་ཕྱག་བརྐྱང་རོགས་བྱེད།